རྣམ་པ་ཚོ་རང་བཙན་ཚོགས་ཆེན་དང་འབྲེལ་བའི་དྲི་བ་དེ་འདྲ་ཡོད་ན་བཏང་ཤོག་ངས་ལན་རྒྱག་གོ། ཀ་བྲག་བསོད་ནམས་སྐྱིད་པོ་བྱུང་སོང་བས་ས། ད་སྐྱིད་པོ་ཞེ་དྲག་བྱུང་རོ། ད་འདི་ལ་སྐྱིད་པོ་མ་ལབ་ན་ནི་སྐྱིད་པོ་ལས་ཕལ་ཆེར་མཚན་གཞི་རྙེད་མ་རེད་ད། སྐལ་བཟང་ཕུན་ཚོགས་འཚམས་འདྲི་ཞུ་ནི། བྲིས་ཤག་གོ་གི་འདུག་ས། ལགས་སོ། བཀྲ་ཤིས་བདེ་ལེགས། སྐུ་ངོ་ལགས་བདེན་པ་རྒྱལ་ལ། བོད་རང་བཙན་རྒྱལ་ལ། ཐུགས་རྗེ་གནང་། གཙང་མ་ཞེ་དྲག་མི་འདུག་ས། བྱམས་པ་ཤཱཀྱ་ལགས་ཅིག་ལབ་ཡོད་ད། ཡེ་ཤེས་གནམ་ཐང་ལ་ཡོད་པ་ཚང་མ་ཚར་སོང་། ཅ་ལག་ཚང་མ་ཚར་སོང་། ད་གནམ་གྲུ་སྒུག་བསྡད་ཡོད། ཏན་ཏན་ཡག་པོ་འདུག་ས། ལགས་སོ། ཨ་ནི་རྣམ་པ་ཚོ་སྐད་དེ་ཡག་པོ་ཞེ་དྲག་ཡོད་ས་མ། ང་དགོང་དག་ནང་ལ་ཕར་སླེབས་ཀྱི་ར། ཕར་སླེབས་ན་ཐད་གཏོང་བྱེད་ཀྱིན་ད། དགོང་དག་ད་རྒྱ་གར་ཞོགས་ཀས་ཆགས་འགྲོ་གི་རེད། དགོང་དག་ཅིག་བྱས་ན་ཕལ་ཆེར་ནང་ལ་དུས་ཚོད་རག་གི་རེད་བསམ་གྱི་འདུག་ར། ཨ་ནི་དུས་ང་ཚོ་ཐད་གཏོང་བྱས། རྣམ་པ་ཚོ་རང་བཙན་ཚོགས་ཆེན་དང་འབྲེལ་བའི་དྲི་བ་དེ་ནི་ག་རེ་ཡོད་པ་ཡིན་ན་རྣམ་པ་ཚོ་དྲི་བ། སོ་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 དྲི་བ་བཟོས་བཞག་རོགས་བྱེད། ཨ་ནི་ང་ཚོ་ལན་རྒྱག་ཆོག་རོགས། ད་བསྟན་འཛིན་ནོར་བུ་ལགས་ཀྱིས་ད་སྐད་ཡག་པོ་འདུག་ཟེར། ལགས་སོ་ལགས་སོ། གཙང་མ་འདུག་ད་ཟེར། ཧེ་པི་མེན་གྱིས་ལགས་སོ། རྣམ་པ་ཚོ་ད་འཚམས་འདྲི་ཞུ། ད་ལྟ་དེ་གནམ་ཐང་ལ་ཡོད། ཊོ་རོན་ཊོ་གནམ་ཐང་ལ་ཡོད། ཨ་ནི། Have a safe journey. ཡེ་ཤེས་དཔལ་འཛོམས་ཐུགས་རྗེ་གནང་། ཡེ་ཤེས་ཀྱིས་ཡེ་ཤེས་ལགས་ཐུགས་རྗེ་ལགས་ར། ཉི་མ་14་ཕ་གི་ཊོ་རོན་ཊོ་བསྡད་རེད། ཡེ་ཤེས་ཀྱིས་དཔེ་མི་སྲིད་པའི་རོགས་པ་ཡག་པོ་བྱས་སོང་ར། སྣེ་ལེན་བྱས་རེད། སྤྱི་བཏང་གི་རོགས་པ་བྱས་རེད། ཨ་ནི། སངས་རྒྱས་སྐྱབས་སུ་སྒུག་ནས་ཡོད། ད་སྒུག་མཁན་གང་ཡང་ཡོད་མ་རེད། ད་སོ་སོ་གནམ་གྲུ་སྒུག་བསྡད་ཡོད་རེད། ཕེབས་ལམ་ཀ་ཐུགས་བཞེད་ཐམས་ཅད་ཐུགས་རྗེ་ལོ། བློ་གྲོས་དབང་ཕྱུག་ཟེར། ང་ཡག་པོ་གོ་གི་འདུག་ཆེ་ན། རང་བཙན་ཚོགས་ཆེན་བདུན་ཕྲག་རང་བཙན་ཚོགས་ཆེན་ཉི་མ་གསུམ་ཚར་སོང་། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་བདུན་ཕེབས་ཡོད་རེད། ཨ་ནི་ཁོང་ཚོ་མཉམ་དུ་བཀའ་མོལ་ཞུ་བའི་གོ་སྐབས་བྱུང་། ཨ་ནི་སྤྱི་འཐུས་རྣམ་པ་རྩ་ནས་བློ་སྐྱེད་ཞུ་བའི་གོ་སྐབས་བྱུང་ར། བློ་སྐྱེད་ཞེ་དྲག་བྱུང་བའི་གོ་སྐབས་བྱུང་སོང་། བསྟན་འཛིན་ལྷ་མོ་ཅོ་ལགས་རང་བཙན་ལབ་ན་ག་རེ་ལབ་ཀྱི་ཡོད་རེད་ཟེར་ལེ། ད་ཁྱོད་རང་རང་བཙན་ཧ་གོ་གི་ཡོད་ས་མ་རེད་བ། ཨ་ནི་ཁྱེད་རང་ཚིག་མཛོད་ནང་ལ་རང་བཙན་ལབ་ཅེས་བྲིས་དེ་རེད་བ། ཨ་ནི་ཧ་གོ་གི་རེད། སྒྲ་ཀླུ་བློ་བཟང་ཟླ་བ་ཟེར། ཕེབས་ལམ་ནས་བདེ་བར་སྨོན་ཟེར། ཐུགས་རྗེ་གནང་། ཟླ་བ་མཚོ་མོ་འཚམས་འདྲི་ཞུ། སངས་རྒྱས་སྐྱབས་ཐུགས་རྗེ་གནང་། འོ་དེ་འདྲ་རེད། རྣམ་པ་ཚོ་ད་རང་བཙན་ཚོགས་ཆེན་ཚར། སྤྱི་འཐུས་རྣམ་པ་ཐུག་སྤྱི་འཐུས་སྨོན་ལམ་མཐར་ཕྱིན་དང་ད་ཁོང་ཚོ་ཐུག་བཀའ་མོལ་ཞུ་བའི་གོ་སྐབས་བྱུང་། ཁོང་ཚོ་རྩ་ནས་ད་ཅིག་བློ་སྐྱེད་དང་ལེགས་བཤད་དང་ཨ་ནི། I am watching from North Korea ཟེར། ཐུགས་རྗེ་གནང་། ཨ་ཚོ་གླུ་གར་ཚོགས་འདུ་ནང་སྐད་མ་བཏང་བ་རེད། ཕེབས་མ་ཐུབ་པ་རེད་ར། འཇམ་དབྱངས་ཉག་རེད། གླུ་གར་ཚོ་སྐད་མ་བཏང་ད་བྱེད་ཀྱི་མ་རེད་ང་ཚོ་ར། རང་བཙན་འཐབ་རྩོད་པ་མང་ཆེ་ཁོང་ཚོ་གི་མགྲོན་ཤོག་ཕུལ་བཞག་རེད་བ། ཨ་ནི་ད། ཚང་མ་ཕྱི་རྒྱལ་ལུང་པ་ཡོད་དུས་ཤོག་གུ་གནས་སྟངས་འདྲ་མི་འདྲ་རེད་བ། ཡ་ང་ཚོ་ཚང་མ་ལ་ནི་ད་ག་ལ་བ་དེ་ནས་ཡོང་གི་རེད་བ། ད་ཕྱི་རྒྱལ་ལུང་པ་ལ་ཤོག་གུ་དཀའ་ངལ་རེད་བ། རྒྱ་གར་ལ་ཡོད་མཁན་ཡིན་ན་ཁ་ཤས་ཡང་ཅིག་ག་ལ་བ་རེད་ད། མཐོང་མཆན་དུས་ཐོག་ལ་རག་མ་རག་དེ་འདྲས་ཡོང་གི་འདུག་བ། དེ་འདྲས་ཀྱི་ཡང་ང་ཚོ་སྤྱི་འཐུས་ཁ་ཤས་མཐོང་མཆན་དུས་ཐོག་ལ་མ་རག་པ་ཞིག་ཕེབས་མ་ཐུབ་པ་དེ་འདྲས་བྱུང་ཤག་ད་གང་ལྟར། ཨ་ནི་ཕེབས་ཐུབ་པ་དེ་ད་སྤྱི་འཐུས་རྣམ་པ་བདུན་ཕེབས་ཟེར་ན་ཞུ་ཕེབས་རེད་བ། སྤྱི་འཐུས་བདུན་ལ་སླེབས་ད་རེད་བ། སྤྱི་འཐུས་ཚང་མ་ནི་ད་ཁག་པོ་རེད་བ། ཡིན་ནའི་ད་ག་ཚོད་ཕེབས་པ་དེ་ཡག་པོ་རེད་བསམ་གྱི་ཡོད། ད་ང་ཚོ་གལ་ཆེ་ཤོས་དེ་ནི་ད་ག་སོང་ཟེར། བཀྲ་ཤིས་དགའ་བདེ་ཟེར། དོན་གྲུབ་ཐུགས་རྗེ་གནང་། བསྟན་འཛིན་བཟང་མོ་ལགས་ཐུགས་རྗེ་གནང་ཟེར་བརྗོད་ནས། བསྟན་འཛིན་བཟང་མོ་ལགས་ད་མཇལ་མ་སོང་། ད་རྗེས་མ་རྒྱ་གར་སྡེ་བ་ཚོགས་ན་བསྟན་འཛིན་བཟང་མོ་ལགས་མཇལ་རེ་བ་ཡོད། ད་བསྟན་འཛིན་རང་བཙན་སྐུ་ཁམས་བཟང་། འོ་འདི་འདྲ་རེད། ཨ་ནི་ད་ང་ནི་སྐྱིད་པོ་ཞེ་པོ་བྱུང་རེད་བ། དྲང་པོ་ཞུས་པ་ཡིན་ན་དཔེ་མི་སྲིད་སྐྱིད་པོ་བྱུང་། ད་སྤྱིར་བཏང་ན་ནིང་འདྲ་བོ་ཅིག་བསྡད་སླེབས་ཡོད་རེད། ང་སྐུ་ངོ་སྲིད་ཟུར་ལ་ཐུགས་རྗེ་ལེགས་འབུལ་མཛད་སྒོ་ལ་ཅིག་བཅར་ཡོད། དེ་དུས་སྐྱིད་པོ་ཞེ་དྲག་བྱུང་། ད་ད་ལོ་ང་ཉི་མ་བཞི་ཐེབས་པ་དེ་ཡོད་ར། དཔེ་མི་སྲིད་སྐྱིད་པོ་བྱུང་། ད་ཕེབས་མ་ཐུབ་པ་དེ་ང་ཚོ་ལ་རང་བཙན་མེད་པས་དེ་དངོས་གནས་རེད་བ། ཀརྨ་རྒྱལ་མཚན་གྱིས་སྨོན་ལམ་ཡག་པོ་ཞུ་རྒྱུར་ཐུགས་རྗེ་གནང་། སྤྲེལ་བྲག་བྱམས་མགོན་གྱིས་ཚོགས་ཆེན་ལ་བོད་ཀྱི་གཞོན་ནུའི་ཚོགས་གཙོ་མ་སླེབས་རྒྱུ་མཚན། ད་གཞོན་ནུ་ཚོགས་གཙོ་གཞོན་ནུ་ཚོ་ཁོ་རང་ཚོ་གིས་སྔོན་མ་2012་ལོ་ཡིན་ན་13་ལོ་ལ་ཅིག་གྲོས་ཆོད་བཞག་འདུག་ཨ། ད་བོད་ཡོད་རང་བཙན་ད་ཅིག་རང་བཙན་ཚོགས་ཆེན་ལ་མ་བཅར་བའི་གྲོས་ཆོད་ཅིག་བཞག་ཟེར་བ། ད་དེ་ཚོ་ཐོག་ལ་ང་ཚོ་ང་ནང་ལ་སླེབས་ཀྱི་ར་ལྷོད་ལྷོད་བྱས་ནས་སྐད་ཆ་བཤད་ཀྱི། ད་ལྟ་རྣམ་པ་ཚོ་སྐད་དེ་དྲག་ཆ་འདྲ་བོ་བྱས་ཡ་ནི་ཡག་གོང་གུ་ད། སོང་ཙང་དེ་ཚོ་ཡང་ལན་ཚོ་ལྷོད་ལྷོད་བྱས་ནས་རྒྱབ་པའི་འགྲོ་ཅི་རེད་ཤག་སོང་ཙང་ངས་རྣམ་པ་ཚོ་ནང་ལ་སླེབས་ན་ངས་ལན་ཕུལ་ཆོག་ར། ད་ལྟ་ང་ཚོ་ལན་ད་ཅིག་ཁ་ཐུག་ཁ་ཐུག་འདྲ་བོ་དེ་འདྲ་ཡོད་ན་རྣམ་པ་ཚོ་དྲི་བ་བཏང་དང་ར། ཐུག་ནས་ཐུག་ཤག་ཐུག་བྱུང་བས་ཟེར། ཐུག་ནས་ཐུག་ཤག་ཐུག་ཡ་ཡོད་མ་རེད། ཁོ་རྒྱ་གར་ལ་ཡོད་ར། འོ་འདི་འདྲ་རེད། ད་ང་ནི་སྐྱིད་པོ་ཞེ་དྲག་བྱུང་། རྣམ་པ་ཚོ་ད་སྐྱིད་པོ་ཞེ་པོ་བྱུང་། སྤྱིར་བཏང་རྣམ་པ་ཚོ་དྲ་ཐོག་ལ་ངེད་ཀྱི་ད་ངོ་དེབ་ལ་ཉི་མ་ཉི་མ་ག་པར་འགྲོ་མ་འགྲོ་གི་རྣམ་པ་ཚང་མ་ལ་ངས་པར་འདྲ་བོ་དེ་འདྲ་བཞག་བསྡད་ཀྱི་ཡོད། ད་རང་རྒྱ་གར་ནང་དུ་ག་དུས་ཡོང་གི་ཡིན་ནམ་ཟེར། ང་རྒྱ་གར་ནང་ལ་ག་དུས་ཡོང་གི་ཡོད་མེད་ད་དེ་དམིགས་བསལ་ང་ཞུ་ཐུབ་ཀྱི་མ་རེད། ད་འཆར་གཞི་སྒྲིག་དགོས་ར། འཆར་གཞི་ཅིག་སྒྲིག་དགོས་རེད། ནི་ང་ཚོ་རྒྱ་གར་འགྲོ་ཡ་ལ་ད་ང་རྒྱ་གར་འགྲོ་ཕན་གོ་མ་ར། ད་ང་རྒྱ་གར་ག་པར་འགྲོ་བ་ཡིན་ན་ཡང་ཁོ་ཚོ་མི་དེ་ཚོ་མཉམ་དུ་སྐད་ཆ་བཤད། ཁོ་ཚོ་དུས་ཚོད་ག་དུས་འདུག་ཅིག་ལྟ་དགོས་ར། དེ་འདྲ་ཡིན་དུས། ངས་རྒན་དུས་ཚོད་ག་དུས་གཏོང་པ་ཡིན་ན་ནང་མིའི་དུས་ཚོད་ཀྱི་གཏོང་ཚང་མ་ལྟ་དགོས་འདུག་འདི་འདྲའི་ད་ང་མི་སེ་ལབ་ཐུབ་མི་འདུག་ར། ཨ་ནི་སྤེན་པ་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། སྤེན་པ་རྡོ་རྗེ་ཕལ་ཆེར་ལ་དྭགས་ཡིན་པ་ཡིན་ར། འོ་འདི་འདྲ་རེད། ཨ་ནི་ད་སྐྱིད་པོ་ཞེ་དྲག་བྱུང་། བྲེལ་བ་འདྲ་བོ་ཞིག་རེད་ད་པ་རེད་ཞིག་ད། ཨ་ནི་དགེ་བཤེས་སྨོན་ལམ་མཐར་ཕྱིན་ཐུག་སོང་། ད་མཇལ་སོང་ར། དགེ་བཤེས་ཕན་བདེ་ལགས་རེད། མཁན་པོ་ཀུན་དགའ་བསོད་སྟོབས་ལགས་རེད། ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་རེད། བསྟན་འཛིན་འཇིགས་བྲལ་ལགས་རེད། དེ་ནས་ག་རེ། འཇུ་ཆེན་དཀོན་མཆོག་ལགས་རེད། ད་ཁོང་ཚོ་ཚང་མ་མཇལ་སོང་ར། ཨ་ནི་དབང་ལྡན་སྐྱབས་ལགས་རེད། ད་གང་ལྟར་ཚང་མ་མཇལ་སོང་། དགའ་བོ་ཞེ་པོ་བྱུང་། ཨ་ནི་སྤྱི་འཐུས་རྣམ་པ་ད་སྤྱིར་བཏང་གི་མཇལ། སྤྱིར་བཏང་གི་དྲ་ཐོག་ལ་ང་ཚོ་མཇལ་བསྡད་ཡོད་རེད་བ། ཡིན་ནའི་ད་དངོས་སུ་སྤྱི་འཐུས་རྣམ་པ་ཚོ་མཇལ་དུས་ཡང་ཁོ་ཏོག་ཙམ་མ་འདྲ་བ་ཞིག་འདུག་ར། ཁོ་ཚོར་བ་མི་འདྲ་བ་ཙམ་མ་ཡིན་པ་ད་དངོས་གནས་སྤྱི་འཐུས་ནི་སྤྱི་འཐུས་རང་རེད་བསམ་བསམ་བྱོས་ར། ཁོ་ཚོའི་གི་མཉམ་དུ་ལ་ད་ང་ཚོ་ཉི་མ་གསུམ་སྤྱི་འཐུས་མཉམ་དུ། དགའ་བ་བསུ་བའི་སློབ་ཕྲུག་བོད་རང་བཙན་ཚོགས་པ་ཟེར་བ་ལ་ཚོགས་འདུ་མ་ཞུགས་པ་གང་ཡིན་ནམ་ཟེར། ལགས་སོ། ཨ་ནི་དགའ་བ་བསུ་བའི་ལགས་ལ་དངོས་གནས་ཐུགས་རྗེ་ཆེ་ལབ་ཡ་ཡིན། ད་དགའ་བ་རྣམ་པ་ཚོ་མཁྱེན་གྱི་རེད། དགའ་བ་བསུ་བའི་ཟེར་ན་ཁོ་རང་ཊོ་རོན་ཊོ་ལ་བཞུགས་མཁན་བྱས། ནམ་རྒྱུན་ལྡན་ནས་ཊོ་རོན་ཊོ་གི་ད་གངས་ལྗོངས་ཆོས་ལྡན་གླིང་ཡིན་ན་མང་པོ་ཞིག་པར་དེ་ཁོང་རང་གི་པར་དེ་རྒྱག་གི་འདུག་རྣམ་པ་ཚོ་ཧ་གོ་ན་ཡག་པོ་ཡོད་རེད། ཁོ་རང་སྙིང་རྗེ་པར་པ་བྱས། པར་པ་ཐོག་ལ་ད་དངོས་གནས་ཆེད་ལས་པ་འདྲ་བོ་རེད་ཤག་རོ། པར་དེ་འདྲ་ཡག་པོ་རྒྱག་གི་འདུག་ངེད་ཀྱི་ངོ་དེབ་སྒང་ལ་པར་ཡག་པོ་དེ་འདྲ་ཡོད། དེ་ཚོ་ཚང་མ་ཁོ་རང་གིས་པར་ད་བརྒྱབ་བཞག་པ་རེད། སོང་ཙང་རྣམ་པ་ཚོ་གིས་མ་འོངས་པ་ལ་ཡང་ཅིག་ཧ་གོ་ན་ཡག་པོ་ཡོད་རེད་བསམ་གི། ཊོ་རོན་ཊོ་ལ་དགའ་བ་བསུ་འོས་ལ་ཅིག་ད་པར་པ་ཆེད་ལས་པ་ཟེར་ན་ད་ཆེད་ལས་པ་ལབ་ན་འགྲིག་གི་ཡོད་ཀྱི་རེད་བསམ་གི་འདུག་ར། ཁོ་རང་ལ་ལག་ཁྱེར་དེ་འདྲ་ཡོད་མེད་ཤེས་མ་སོང་ན་པར་ཧ་ལས་པའི་གི་ཁོ་རང་གིས་པར་བརྒྱབ་བཞག་པ་དེ་གས་དེ་ཧ་ལས་པའི་སྒྱུ་རྩལ་ཡག་པོ་རེད་ཤག་པར་སྤུས་ཀ་དག་པོ། ཨ་ནི་སྤྱིར་བཏང་གི་པར་ཚང་མ་གཙང་མ་ཡོད་དེ་ཁོ་རང་གི་གཙང་མ་དེ་མ་འདྲ་བ་ཅིག་ཚོན་ཁྲ་དེ་གས་དེ་དཔེ་མི་སྲིད་པའི་ཡག་པོ་འདུག་ར། འདི་བོད་སྐད་ནང་ཚོན་སྣུམ་པོ་ལབ་ཀྱི་ར། དཔེ་མི་སྲིད་ཡག་པོ་རེད་ཤག་ཁོ་རང་གི་པར་དེ་ཚོ་ཡུས་སྐད་ཤེས་ཀྱི་མི་འདུག་ར། དེ་ཚོ་ཡང་རྣམ་པ་ཚོ་ཧ་གོ་ན་ཡག་པོ་ཡོད་ས། ང་རང་ངོས་ནས་ཁོ་རང་གི་ཐུགས་རྗེ་ཆེ། དགའ་བ་བསུ་འོས་ལ་ཐུགས་རྗེ་ཆེ། རང་བཙན་ཚོགས་ཆེན་ལ་པར་རེད། ཨ་ནི་ག་རེ་ང་པ་གི་འབའ་བ་སྐྱིད་སྡུག་གི་དབྱར་སྐྱིད་ལ་པར་རེད། སྡེ་དགེ་སྐྱིད་སྡུག་གི་དབྱར་སྐྱིད་ལ་པར་རེད། ད་ག་ནང་བཞིན་གྱི་ད་ང་དང་འཇུ་ཆེན་དཀོན་མཆོག་ལགས་མཉམ་དུ་པར་ཡོད་རེད། མང་པོ་ཅིག་ཁོ་རང་གིས་བརྒྱབ་བཞག་པ་རེད། དགའ་བ་བསུ་འོས་ལགས་ཀྱིས། སོང་ཙང་དགའ་བ་བསུ་འོས་ལགས་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ། རྣམ་པ་ཚོ་ཊོ་རོན་ཊོ་བཞུགས་མཁན་ཚོ་ཡིན་པ་ཡིན་ན་ཁོ་རང་གི་ངོ་དེབ་སྒང་ནས་པར་དེ་ཚོ་ལེན་པ་ཡིན་ན་བ་ལ་མཆན་འདི་ནས་བརྒྱབ་ན་ཡག་པོ་འདུག་བ། འོ་འདི་བྱས་ད་ང་གཅིག་དེ་ག་རེ་ལབ་པ་སོང་། རྣམ་པ་ཚོ་ད་ང་ཚོ་སྤྱི་འཐུས་མང་པོ་ཅིག་མཇལ་རེད་བ། ད་དགེ་བཤེས་ཕན་བདེ་ལགས་རེད། སྨོན་ལམ་མཐར་ཕྱིན་ལགས་རེད། ཨ་ནི་པད་མ་སྒྲོལ་མ་ལགས་འཚམས་འདྲི་ཞུ། ཡུན་རིང་པོ་ཅིག་མཇལ་མ་སོང་ར། པད་མ་སྒྲོལ་མ་ལགས་འཚམས་འདྲི་ཞུ། མོ་རང་ལོན་ཌོན་ནས་ལྟ་གི་ཡོད་རེད་སྙིང་རྗེ། ཨ་ནི་དེ་འདྲ་ཡིན་དུས་ལྷ་རྒྱ་རི་ལགས་རེད། ད་དངོས་གནས་ང་ཚོ་ད་ག་རེ་ང་རང་བསོད་ནམས་ཆེན་པོ་ཡིན་བསམ་གྱི་ཡོད། ད་ལྟ་སྟངས་འདྲ་མི་འདྲ་ཡོང་ཆོག་པ་ཅིག་རེད། ཁ་ཤས་ཀྱིས་ལྟ་ལོག་པ་ཐུག་ཤག་འགྲོ་དགོངས་སྲིད་པ་རེད། ཁ་ཤས་ཀྱིས་ད་དགེ་བཤེས་སྨོན་ལམ་མཐར་ཕྱིན་འདྲ་མི་འདྲ་ལབ་མཁན་དེ་ནས་འདུག་ར། འདི་སོ་སོ་འདོད་པ་རེད། ང་ཁྱེད་ལབ་ཡ་མེད་ན་ང་རང་གིས་ད་ལྟ་སྟངས་འདྲ་བོ་བྱས་པ་ཡིན་ན། རྩ་བའི་གི་ནམ་རྒྱུན་ལྡན་ནས་སྤྱི་འཐུས་རྣམ་པ་ཚང་མ་ལ་གུས་ཞབས་ཡོད་རེད་བ། ལྟ་བ་མཐུན་མ་མཐུན་བསམ་ཚུལ་མཐུན་མ་མཐུན་ཡོང་གི་ཡིན་ན། མང་གཙོ་སྤྱི་ཚོགས་ནང་ལ་ཡང་ཚང་མ་ལྟ་བ་མཐུན་དགོས་རེད་ལབ་ཡ་ཡོད་མ་རེད་ལ། ཚང་མ་བསམ་ཚུལ་མཐུན་དགོས་རེད་ལབ་ཡ་མ་དགའ་མ་དགའ་ཡོང་གི་ཡོད་རེད། ད་ཡིན་ན་ཡང་ད་ཁ་སང་དངོས་སུ་ད་སྤྱི་འཐུས་རྣམ་པ་བདུན་ང་མཇལ་བྱས་གནམ་ཐང་ལ་ང་ཚོ་ད་འགྲོ་ཡ་རག་ཡོད་རེད། ད་ཁྱེད་ཚོའི་ཚོགས་ཆེན་ལ་ཉི་མ་གསུམ་ད་སྤྱི་འཐུས་རྣམ་པ་མཉམ་དུ་ང་ཚོ་སྐད་བཤད་ད་བཀའ་མོལ་ཞུས་བསྡད་ཡོད་དུས་དངོས་གནས་སོ་སོ་ལ་ད་བློ་སྐྱེད་དཔེ་མི་སྲིད་ཡག་པོ་རག་སོང་ར། ད་ད་ལྟ་བར་དུ་རང་བཙན་ཚོགས་ཆེན་ལ་བཅར་མ་ཐུབ་པ་དེ་སོ་སོ་ད་གྱོང་ཆེན་པོ་ཞིག་རག་སོང་བསམ་བསམ་གྱི་ཚོར་བ་དེ་བྱུང་། མ་འོངས་པ་ཡིན་ན་ད་ངེས་པར་དུ་དངོས་གནས་རང་བཙན་ཚོགས་ཆེན་དེ་ལ་ཅིག་འགྲོ་དགོས་འདུག་བསམ་བསམ་ཞིག་ཡོད་རེད་བ། ང་རང་བཙན་ཚོགས་ཆེན་ལ་སླེབས་ནས་ངེད་ཀྱི་རང་བཙན་ཚོགས་ཆེན་ལ་ཕེབས་མཁན་ཚོ་ལ་ཕུལ་བཞག་ཡ་དེ་ཁྱད་ཡོད་མ་རེད། ད་ང་ལ་ཅིག་ང་རང་བཙན་ཚོགས་ཆེན་ལ་སླེབས་ནས་ངའི་སང་ཉིན་རང་བཙན་རག་ཡ་དེ་འདྲ་ཁྱད་ཡོད་མ་དེ་ང་ཡི་ཧ་གོ་ཡོད་རེད་བ། དེ་འདྲ་ཡིན་དུས་ཨ་ནི་ཡིན་པ་ཡིན་ནའི་ད་སོ་སོ་ལ་བློ་སྐྱེད་མང་པོ་ཅིག་རག་གི་འདུག་དམིགས་བསལ་གྱི་དགེ་བཤེས་སྨོན་ལམ་མཐར་ཕྱིན་མཉམ་དུ་ང་ཉི་མ་གསུམ་ཞོགས་ཀས་རེད་དགོང་དག་རེད་ང་ཚོ་མཉམ་དུ་ང་དགེ་བཤེས་སྨོན་ལམ་མཐར་ཕྱིན་མཉམ་དུ་འགྲོ་བའི་གོ་སྐབས་བྱུང་ར། བཟང་པོའི་ཞོར་ལ་ཇ་ཆང་ལས་ཤོག་དེ་འདྲ་བྱས་བྱས། ནིའུ་ཡོག་ནས་ཕེབས་པའི་གི་ཀུན་མཁྱེན་བཀྲ་ཤིས་ལགས་ཀྱིས་ཁོ་རང་མོ་ཊ་ནང་ལ་ང་འགྲོ་ཡ་ར་དཔེ་མི་སྲིད་སྐལ་བ་བཟང་པོ་བྱུང་། ད་ག་ནང་བཞིན་གྱི་རྒན་ཕན་བདེ་ལགས་མཉམ་དུ་ལ་ང་ཚོ་ཁ་སང་ཁེ་ཉིན་ང་འདྲ་བ་ཞིག་རྒན་ཕན་བདེ་ལགས་མཉམ་དུ་ང་ཚོ་དགེ་བཤེས་ཕན་བདེ་ལགས་མཉམ་དུ་ཉི་མ་ཉིན་གང་ཞིག་ཉི་མ་ཉིན་གང་མ་རེད་དགོང་དག་ཆུ་ཚོད་གསུམ་བཞི་ཞིག་དེ་འདྲ་ང་ཚོ་ཐུག་པ་ཅིག་གཏོང་ཡང་རྒྱལ་ས་ནང་ལ་འཁྱམ་འཁྱམ་དེ་འདྲ་འགྲོ་བའི་གོ་སྐབས་བྱུང་། དེ་སྔོན་ལ་ཡང་དགེ་བཤེས་ཕན་བདེ་ལགས་མཉམ་དུ་ང་ཚོ་ཇ་ཅིག་བཏུང་བའི་གོ་སྐབས་ཅིག་བྱུང་། ཆུ་གསུམ་བསྡད། དེ་འདྲ་ཡིན་དུས་ད་རྒན་ཕན་བདེ་ལགས་ཅིག་དང་ད་བློ་གསལ་གླིང་གི་གྲྭ་པ་ཡིན་དུས་ང་ཚོ་ད་འདྲ་བོ་འདྲ་བོ་ལ་ཡོང་ཁུངས་འདྲ་བོ་འདྲ་བོ་རེད་ད། དེ་འདྲ་ཡིན་དུས་སྐད་ཆ་བཤད་པའི་སྐབས་སུ་བརྗོད་བྱ་དེ་མང་པོ་ཅིག་བརྗོད་བྱ་ཐོན་གྱི་འདུག་ལ། བརྗོད་བྱ་སྒང་ལ་བསམ་ཚུལ་སྤུངས་ཡོང་དུས་སྒང་ལ་རྒན་དང་ང་ཚོ་འདྲ་བོ་འདྲ་བོ་རེད་འདུག་དེ་འདྲ་ཡིན་དུས། རྒན་ལགས་ཐུགས་རྗེ་ཆེ་ལབ་ཡ་ཡིན་ར། རྒན་གྱིས་དུས་ཚོད་བཏང་བྱས། རྒན་རྩ་ནས་བློ་སྐྱེད་མང་པོ་ཞུ་བའི་གོ་སྐབས་བྱུང་། ད་ང་ཚོ་གདན་ས་ནང་ལ་དཔེ་ཁྲིད་རྒན་དེ་འདྲ་མཉམ། མཚམས་མཚམས་དཔེ་ཁྲིད་རྒན་དེ་འདྲ་མཉམ་དུ་ཕྱི་ལོགས་འགྲོ་དུས་སྐྱིད་པོ་རེད་ཞུ་བ། ང་ཚོ་དཔེ་ཁྲིད་རྒན་ཁ་སང་པོ་དེ་འདྲ་ཕྱི་ལོགས་འགྲོ་དུས། May I have your attention, please? Sunwing Flight 515 with destination to Thimphu. ཨ་ནི་དཔེ་ཁྲིད་རྒན་རྩ་ལ་ང་ཚོ་བློ་སྐྱེད་དེ་འདྲ་ཡོད་རེད། དེ་འདྲ་ནང་བཞིན་ཡོད་བྱུང་། ཨ་ནི་ཁ་སང་མཁན་པོ་བསོད་རྡོར་ལགས་མཉམ་དུ་ལ་ང་ཚོ་ཉི་མ་ཉིན་གང་ཞིག་འགྲོ་བའི་གོ་སྐབས་བྱུང་། དེ་འདྲ་ཡིན་དུས། ད་ང་མང་པོ་ཞེ་པོ་ཞུ་གི་མེད། ང་རྗེས་ལ་བཤད་ཀྱི་ཡིན་རོགས། ད་ལྟ་གནམ་ཐང་ལ་ཡོད་རོགས། སྐད་ཚ་པོ་འདུག་ཁྱེད་རང་མི་མངོན་སུམ་མཇལ་ནས་དཔེ་དགའ་བོ་བྱུང་སོང་ཟེར། བསྟན་འཛིན་རང་བཙན་ལགས་ཡིན་འདུག་ད་སུ་ཡིན་ན་སུ་ཐུག་ཡིན། ཨ་ནི་མི་ནི་རྫོགས་ཡས་ཅིག་མི་འདུག་ར། རང་བཙན་ཟེར་བཞིན་ལ་ང་སྔོན་མ་སླེབས་དུས་ག་ལ་མི་ཞེ་པོ་ཐུག་ཡོད་རེད་ད། ད་ལོ་ཡས་གང་ཞེས་མང་པོ་ཞེ་པོ་ཐུག་གི་འདུག་ར། གང་ཡིན་མགོ་ཚོས་མི་འདུག་ར། དེ་འདྲ་ཡིན་དུས། སྐྱིད་པོ་བྱུང་ད། སྦ་བཞེད་ཐད་གཏོང་ཧ་ཅང་ཡག་པོ་གནང་། ད་ཐད་གཏོང་དེ་དེ་འདྲ་འདྲ་བོ་ཞིག་རེད། ད་ང་ཐད་གཏོང་ཆེད་མངགས་ཐད་གཏོང་བཏང་ག་ད་སླེབས་ཡོད་མ་རེད། ཡིན་ན་ད་ངའི་ངོ་དེབ་དེ་ལ་མང་པོ་ཞིག་ལྟ་མཁན་ཡོད་དུས། ཨ་ནི་ང་འབའ་བ་སྐྱིད་སྡུག་གིས་ང་སྐད་བཏང་སོང་། འབའ་བ་སྐྱིད་སྡུག་དང་ང་ད་སྐད་བཏང་མ་རེད། གཙོ་བོ་སྤྱི་འཐུས་རྣམ་པ་ཚོ་རེད། སྤྱི་འཐུས་རྣམ་པ་ཚོ་སྐད་བཏང་དུས་ང་མཉམ་དུ་མཉམ་དུ་སྐད་བཏང་གི་འདུག་བ། ད་ང་རང་ཁེ་བཟང་འདྲ་བོ་ཞིག་རེད། དེ་ཚོ་ང་འཇོན་བྱ་བ་ད་གལ་མ་རེད། འབའ་བ་སྐྱིད་སྡུག་གིས་ཁོ་རང་ཚོ་དབྱར་སྐྱིད་ཞིག་བཏང་གི་འདུག་ར། དེ་ང་སྐད་བཏང་སོང་། མཉམ་དུ་ཕྱིན་པ་ཡིན་ར། ཕྱིན་དུས་འབའ་བ་ཁོ་རང་ཚོ་ཡང་གཞས་དེ་ཚོ་ཐུན་མོང་མ་ཡིན་པ་ཞིག་འདུག་བ། གྱོན་ཆས་རེད། གཞས་རེད། ཨ་ནི་ཁོང་ཚོ་པི་ཝང་དེ་སྙིང་རྗེ་མོ་ཞེ་པོ་ཅིག་བཏང་གི་འདུག་ཨ། ངས་ཐད་གཏོང་ཐུང་ཐུང་ཅིག་བྱས་བཞག་ཡིན་པ། ཨ་ནི་ཁོ་རང་ཚོ་དགའ་བོ་བྱེད་ཀྱི་འདུག་ར། བསྟན་འཛིན་ལུང་རྟོགས་ཐད་གཏོང་བྱས་པ་ཡིན་ན་མང་པོ་ཅིག་གིས་ལྟ་ཐུབ་ཀྱི་རེད་གསུང་གི་འདུག་ར། ཨ་ནི་ཉིན་ལྟར་ཡིན་ར་ཡ། དྲང་པོ་བཤད་ན། བློ་བཟང་བརྩོན་འགྲུས་ལགས་དེ་གིས་དེ་འདྲ་ཅིག་གསུང་གི་འདུག་ར། ངེས་པར་དུ་བཅར་དགོས་རེད་སྙམ་ས་ར། ཚོགས་འདུ་དེ་རྒྱལ་ཡོངས་ཚོགས་འདུ་ཡིན་ན་གཞོན་ནུ་ཚོགས་གཙོ་ཚོགས་གཞོན་དང་རང་དབང་སློབ་ཕྲུག་ཚོགས་པའི་འགན་འཛིན་སོགས། ད་དེ་ཚོ་དེ་འདྲ་རེད། ད་རྣམ་པ་ཚོ་ད་ཁྱེད་རང་ཚོ་དགོངས་པ་བཞེས་ཡ་རེད་བ། གཞོན་ནུ་བཅར་དགོས་རེད། ཅིག་མང་པོ་བཅར་དགོས་ལ། དེ་ཁོ་ཚོ་མ་བཅར་ན་ང་ཚོ་ཐབས་ཤེས་སྐྱེ་ཡོད་མ་རེད་བ། ང་ཚོ་གོ་སྒྲིག་བྱེད་མཁན་ཚོ་གི་ཆ་ཚང་ལ་ད་ཅིག་གི་འབོད་སྐུལ་ཞུས་བཞག་རེད་བ། ཚང་མ་ལ་མགྲོན་ཤོག་ཕུལ་བཞག་ན། ཡིན་ན་བཙན་བྱོལ་སྤྱི་ཚོགས་ནང་དཀའ་ལས་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན། བསམ་ཚུལ་གཅིག་པ་ཡིན་པ་ཡིན་ན་ཡང་སྡིངས་ཆ་གཅིག་ལ་ལས་ཀ་བྱེད་མ་ཐུབ་ཡ་ཞིག་འདུག་བ། ཚོགས་པ་སོ་སོའི་གི་མཁྲེགས་འཛིན་གྱི་ལྟ་བ་ཅིག་འཁྱེར་ཏེ། ཕྱོགས་གཅིག་མཁྲེགས་འཛིན་གྱི་ལྟ་བ། ཕྱོགས་གཅིག་གི་ཚོགས་པ་སོ་སོའི་མིང་དང་མིང་ཅིག་འདུག་བ། མིང་དེ་གཅིག་འོག་ཁ་ས་ད་གཅིག་འོག་ལ་གཅིག་ཐིམ་འགྲོ་བར་མིང་བརླག་འགྲོ་བསམ་བྱས། དེ་འདྲས་ཀྱི་ཐོག་ནས་མཉམ་དུ་ཡོང་རོགས་བྱེད་ཀྱི་མི་འདུག་ད་ཡོང་རོགས་མ་བྱས་ན་སྐད་ལ་ཡས་སྐད་མི་འདུག་དེ་ཚོ་ཡང་རྒྱ་ཆེ་མང་ཚོགས་ཀྱིས་ད་ཧ་གོ་དགོས་ཡ་ཅིག་རེད་མ་གཏོགས་ང་ཚོ་ལ་ཐབས་ཤེས་སྐད་ཡོད་མ་རེད་བསམ་གྱི་འདུག་ར། ཨ་ནི་གཞོན་ནུ་འདྲ་བོ་ཡིན་ན་ཁོ་རང་ཚོ་2012ཡིན་ན་13ཅིག་ལ་གན་རྒྱ་བཞག་འདུག་བ། རང་བཙན་ཚོགས་ཆེན་ལ་འགྲོ་གི་མེད་ལ། འདི་ཚོ་ད་ཐབས་སྐྱོ་བོ་འདྲ་བོ་ཞིག་རེད་བ། དྲང་པོ་ཞིག་དེ་རྒྱ་ཆེ་མང་ཚོགས་ཀྱིས། རྒྱ་ཆེ་མང་ཚོགས་ཀྱི་དགོངས་པ་བཞེས་པའི་ཐོག་ནས་མ་འོངས་པ་ལ་གཞོན་ནུ་ཚོགས་གཙོ་ལ་དེ་གཅིག་གི་དྲི་བ་བཏང་དགོས་ཡ་དང་། སོ་སོ་ས་གནས་གཞོན་ནུ་ཚོ་ལ་དྲི་བ་བཏང་དགོས་ཡ་དང་། དེ་ཚོ་རེད་མ་གཏོགས་དེ་ང་ཚོ་བྱེད་ཤེས་ཀྱི་ཡོད་མ་རེད། རེད་བ། ད་ག་ནང་བཞིན་ང་ཚོ་བྱང་མངའ་རིས་ཀྱི་སྤྱི་འཐུས་རྣམ་པ་གཉིས་ཡོད་རེད་བ། བསྟན་འཛིན་འཇིགས་མེད་ལགས་དང་རྒན་དོན་གྲུབ་ལགས་ཡོད་རེད། ད་ག་ནང་བཞིན་གྱི་སྔོན་མ་གི་སྤྱི་འཐུས་ཟུར་པ་ཚེ་དབང་རིག་འཛིན་ལགས་ཡོད། ཁོང་ཚོ་དུས་ཚོད་གཅིག་ལ་ཁོང་ཚང་མ་རང་བཙན་རེད་བ། ད་དྲང་པོ་ཞུས་ན། ཨ་ནི་མ་ཕེབས་ན་ད་ཐབས་ཤེས་གང་ཡོད་མ་རེད། ཚེ་དབང་རིག་འཛིན་ལགས་འདྲ་བོ་ཡིན་ན་ཨ་རི་མི་སེར་ཕལ་ཆེར་ཡིན་གྱི་རེད་བསམ་གྱི་རེད་ར། ཨ་རི་མི་སེར་ཡིན་ན་ཁེ་ན་ཌར་ཡོང་ཡ་དཀའ་ལས་ཅི་གང་ཡོད་མ་རེད་ད། ད་ག་ནང་བཞིན་གྱི་བསྟན་འཛིན་འཇིགས་མེད་ལགས་ཡིན་ན་རེད། རྒན་དོན་གྲུབ་ལགས་ཁོང་ཚོ་ཨ་རིའི་མི་སེར་ཡིན་དུས་ཁེ་ན་ཌ་ལ་དཀའ་ལས་རྩ་བ་ཉིད་ནས་ཡོད་མ་རེད་ད། དཔེ་བཞག་པ་ཡིན་ན་ང་ཚོ་ཨོ་སི་ཁྲེ་ལི་ཡ་ནས་ཆབ་སྲིད་བཙོན་ཟུར་བསྟན་པ་དར་རྒྱས་ལགས་ཕེབས་ཐུབ་ཀྱི་འདུག་ཨོ་སི་ཁྲེ་ལི་ཡ་ཟེར་ནས་ཨོ་སི་ཁྲེ་ལི་ཡ་ནས་ག་རེ་དེ་ཁེ་ན་ཌ་བར་དུ་ཆུ་ཚོད་20 རྩ་གྲངས་འགྲོ་དགོས་འདུག་ད་སོང་ཙང་གཙོ་བོ་ནི་སོ་སོ་ལ་རག་ལས་ཡོད་ར། འགྲོ་མ་འགྲོ་དེ་མ་ཡོང་ན་ད་ཐབས་ཤེས་གང་ཡོད་མ་རེད་བ། ང་ཚོ་ཅིག་བོད་པའི་གཏམ་དཔེ་ནང་དུ་རྟ་ལ་ཆུ་བཏུང་འདོད་མེད་ན་ནི་མཇིང་པ་འཇུ་མ་འཇུ་ཟེར་གང་ཡོད་མ་རེད་ཟེར་ཞོར་འདི་ན་ཞིག་རེད་ད། ད་ང་ཚོ་ནི་སོ་སོ་སེམས་པ་ནང་གི་སེམས་ནང་ལ་རང་བཙན་གྱི་ཚོར་བ་ཞིག་ཡོད་དུས་ག་ལ་འདི་ཚོར་བ་དེ་སོ་སོ་ཁ་ནས་མར་བཏོན་བྱས་ད་འགྲོ་བསྡད་ད། ཨ་ནི་མང་པོ་ཅིག་ནི་བོད་པའི་སྤྱི་ཚོགས་ནང་ལ་སོ་སོ་སེམས་པ་ནང་རང་བཙན་གྱི་ཚོར་བ་ཡོད་པ་ན་ཁ་ནས་ཁ་ཤས་སྟོན་གྱི་མི་འདུག་ར། ཁ་ཤས་སྟོན་ཕོད་ཀྱི་མི་འདུག་ད་དེ་ཚོ་ནི་ཕྱོགས་གཅིག་ནས་བསམ་བཏང་ན་སོ་སོ་ད་བྱབ་ཆུང་འདྲ་བོ་ཅིག་རེད་བསམ་གྱི་ཡོད་ར། སེམས་ནང་གི་སྐད་ཆ་བཤད་མ་ཐུབ་པ་ཡིན་ན་ད་དེ་ལས་སྡུག་ག་ཞིག་ད་ཡོད་མ་རེད་བསམ་གྱི་ཡོད། ད་ང་རང་བསམ་ཚུལ་བྱས་པ་ཡིན་ན་ར། ད་དེ་ལ་སུ་གང་དགག་བྱ་ནི་གང་ཡོད་མ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རང་བཙན་མ་རྩོད་ནས་གསུང་གི་ཡོད་མ་རེད། བོད་མིའི་སྒྲིག་འཛུགས་ངོས་ནས་ཀྱི་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་རང་བཙན་མ་རྩོད་ཟེར་མཁན་གང་ཡོད་མ་རེད། ད་སྤེན་པ་ཚེ་རིང་ཁ་ནས་ལབ་པ་ད་ཡས་གང་ཡོད་མ་རེད་བ། སྤེན་པ་ཚེ་རིང་གིས་ལབ་པ་དེ་བོད་གཞུང་གིས་ལབ་པ་ཆ་བཞག་གི་མ་རེད་བ། ག་ཚོད་བོད་གཞུང་གིས་ལབ་མ་ལབ་ཟེར་གཙོ་བོ་མེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ག་རེ་ཡོད་མེད་ལྟ་དགོས་རེད་མ་གཏོགས། སྤེན་པ་ཚེ་རིང་བོད་གཞུང་མ་རེད་བ། བོད་གཞུང་སྤེན་པ་ཚེ་རིང་མ་རེད་བ། ཡ་སྤེན་པ་ཚེ་རིང་བོད་གཞུང་གི་ད་བཀའ་ཤག་གི་ཁོ་རང་འགོ་ཁྲིད་དགོས་རེད་མ་གཏོགས་ཁོ་ཁྱད་མ་རེད་བ། ཡ་ད་ཁོ་རང་གིས་ད་རང་བཙན་ལ་དགག་པ་རྒྱག་ཡ་ད་གོ་རྒྱུ་བཏང་ཡ་དེ་ཚོ་ནི་ཁོ་རང་གི་ད་གཤིས་ཀ་འདྲ་བོ་ཅིག་རེད། ཅིག་རང་བཙན་གྱི་འཐབ་རྩོད་པ་ཚོ་ཡ་མགོ་ཡར་བཀྱག་མ་བཅུག་ཡ་ཞིག་ད་དེ་ཁོ་རང་གི་གཤིས་ཀ་འདྲ་བོ་ཅིག་རེད། དེ་འདྲ་ཡིན་དུས་ཨ་ནི་སྤྱི་བཏང་གི་ཡག་པོ་བྱུང་སོང་། ཨ་ནི་ང་ཚོ་རང་བཙན་ཚོགས་ཆེན་ལ་མངའ་རིས་ནས་པཱ་ལགས་སྤོ་ནོར་བུ་ལགས་ཟེར་མཁན་མོ་དགུང་ལོ་མཐོ་པོ་ཅིག་འདུག་ ཁོ་རང་གིས་རང་བཙན་སྐོར་མང་པོ་གསུངས་སོང་ར། ཁོ་རང་ངུ་ཤུམ་འདྲ་མི་འདྲ་བྱས་སོང་ར། དེ་ཚོ་མཐོང་དུས་སེམས་པ་སྐྱོ་བོ་འདྲ་ཞིག་འདུག་ཨ་ནི་དམིགས་བསལ་གྱི་ལོ་ཆུང་ང་དེ་འདྲས་འདུག་ད་ལྟ་ཊོ་རོན་ཊོ་ལ་ར། ངས་ཁྱེད་རང་ཚོ་མིང་གཅིག་བཏོན་པ་ཡིན་ན་ནམ་རྒྱུན་ནས་ལྷག་དཀར་གཞས་འཁྲབ་བསྡད་མཁན་བསོད་ནམས་ཆོས་སྐྱིད་ལགས་འདུག་མོ་རང་ཨ་ནི་ནམ་རྒྱུན་ལྷག་དཀར་ལ་གཞས་ཡག་པོ་ཞིག་འཁྲབ་ཀྱི་རེད། རྣམ་པ་ཚང་མ་ཡིས་ད་ཧ་གོ་གི་རེད། མོ་རང་འདྲ་བོ་ཡིན་ན་དངོས་གནས་ལོ་6་ཙམ་ནས་བཙན་བྱོལ་ནང་སླེབས་ཀྱི་རེད་ཞེས་ར། ཨ་ནི་ད་ནམ་རྒྱུན་ལྷག་དཀར་ད་བཤད་མ་དགོས་པ་འདྲ་ཞིག་རེད། ཨ་ནི་དམིགས་བསལ་གྱི་ལྟ་བ་ལངས་ཕྱོགས་བརྟན་པོ་ཞེ་པོ་ཞིག་འདུག་ར། ཨ་ནི་བོད་སྐད་འདི་ཚོ་གཙང་མ་བྱས་བོད་ཡིག་འདི་ཚོ་ཡག་ཐག་ཆོད་རེད་ཞིག་འདུག་ཨ་ནི་ཨིན་ཇི་ད་ཞུ་མ་དགོས་པ་ཞིག་རེད་ཤག་ཨ་ནི་ང་ཚོ་གཅིག་གི་བོད་ཀྱི་ཐུན་མོང་མ་ཡིན་པའི་གི་ལམ་ལུགས་ཤིག་ཡོད་ར། རྒན་པ་ལ་གུས་ཞབས་ཆུང་བ་ལ་བྱམས་སྐྱོང་ཟེར་ལ། ལྷ་བླ་མ་ལ་གུས་ཞབས་བྱས་ཟེར་ཞིག་ཡོད་ར། དེ་ཚོ་ཧ་ལས་པའི་ཡག་པོ་རེད་ཤག་ཨ་ནི་སོ་སོ་གི་སེམས་མོ་རང་སེམས་པ་ནང་ལ་རང་བཙན་ཡོད་པ་དེ་སྤྱི་ཚོགས་ནང་ལ་རང་བཙན་གྱི་འཐབ་རྩོད་ལ་རང་བཙན་གྱི་འཐབ་རྩོད་དེ་ནང་ལས་ཀ་བྱེད། སྔོན་མ་SFT་ལས་དེ་ལ་སློབ་ཕྲུག་ཚོགས་པ་ལ་ཊོ་རོན་ཊོ་ལས་ཀ་མང་པོ་བྱས་ཤག་འདི་ཚོ་མཐོང་དུས་དངོས་གནས་ང་ཚོ་རེ་བ་ཆེན་པོ་ཞིག་མཐོང་གི་འདུག་ལ། དེ་ཙམ་མ་ཡིན་པ་ད་ལྟ་འབའ་བ་གི་འབའ་བ་སྐྱིད་སྡུག་དང་འབའ་བ་སྐྱིད་སྡུག་གི་ཚོགས་གཙོ་ཞིག་འདུག་ཚོགས་གཙོ་མཚན་དེ་ངག་དབང་ལོ་ཞིག་ལབ་ཀྱི་འདུག་ར། ཁོ་རང་གི་ཡང་བུ་མོ་ཉམ་ཆུང་ཡག་པོ་ཞེ་པོ་ཞིག་འདུག་ར། བུ་མོ་མོ་རང་ཡིན་ན་ཡང་དཔེ་མི་སྲིད་པའི་གི་བོད་ཀྱི་སྐད་རེད། ཡི་གེ་རེད། ཨ་ནི་བོད་ཀྱི་རིག་གཞུང་ལ་དགའ་ཞེན་རེད། ཨ་ནི་རང་བཙན་གྱི་འཐབ་རྩོད་ཐོག་ལ་དཔེ་མི་སྲིད་པའི་བསམ་བློ་བརྟན་པོ་ལངས་ཕྱོགས་བརྟན་པོ་ལས་ཀ་བྱེད་ཀྱི་འདུན་པ་ཡོད་པ་འོ་དེ་འདྲ་རེད་ཤག་ད་གཙོ་བོ་མིའི་ཕ་མ་བཀའ་དྲིན་ར། ཕ་མས་ཀྱི་སྤུ་གུ་ལ་ཁ་ཕྱོགས་ཏག་ཏག་ཅིག་ཁྲིད་ཐུབ་མ་སོང་ན། སྤུ་གུ་ཚོ་སློབ་གྲྭ་ནས་ཡར་ཐོན་ཡོང་དུས་མང་པོ་ཅིག་ཕ་མ་གིས་ད་ཡུལ་ཤོག་སོ་སོ་མི་ཚེ་ལ་གཙོ་བོ་བསམ་བློ་བཏང་འགྲོ་ལབ་བསྡད་པ་ཡིན་ན་བྱེད་ཀྱི་མ་རེད་བ། ན་ཕ་མ་གིས་ད་ཁ་ཕྱོགས་རུ་ཏག་ཏག་ཁྲིད་བྱས། འབའ་བ་སྐྱིད་སྡུག་གི་ཚོགས་གཙོ་དེ་ཁ་སང་ང་ཚོགས་ཟུར་ལ་མཇལ་སོང་། ངས་ཁོ་རང་ལ་ཞུས་པ་ཡིན་པ། ཁྱེད་རང་དངོས་གནས་ཅིག་བུ་མོ་ཡག་པོ་ཞེ་པོ་ཞིག་འདུག་ད་ལྟ་བར་དུ་དཔེ་མི་སྲིད་ཡག་པོ་འདུག་ད་མུ་མཐུད་ནས་བུ་མོ་གི་ཁ་ཕྱོགས་དེ་ད་ལྟ་ལམ་ཁ་ཡག་པོ་ཁྲིད་ཤག་མ་ནོར་བ་བྱེད་དགོས་རེད། ངས་ཞུ་ངས་འབོད་སྐུལ་ཞུས་ཡིན་ར། ངས་ཀྱི་བསླབ་བྱ་འགྲོ་རྒྱག་ཡོང་མ་ར་མེད། ང་གལ་དགོས་ཞིག་མ་རེད། ཡིན་ན་ངས་ཀྱི་སོ་སོ་མཐོང་དུས་སེམས་པ་དགའ་གི་འདུག་དེ་འདྲའི་ན་གཞོན་མཐོང་དུས་ག་ལ། ཁོ་རང་གནང་སྟངས་མེད། དཔེ་མི་སྲིད་ཡག་པོ་ཡོད་ཟེར། འོ་དེ་འདྲའི་ཡང་ང་ཚོ་གི་རེ་བ་བྱེད་ས་དེ་འདྲ་འདུག་ད་ག་ནང་བཞིན་ངའི་ངོ་དེབ་སྒང་ལ་ད་ལྟ་མཐུ་སྟོབས་ལགས་ཟེར་མཁན་ཞིག་མི་ཞིག་ཡོད་རེད། ཁོ་རང་སྔོན་མ་སི་ཀིམ་ནས་རེད་ཤག་ཁོ་རང་གི་སྐྱེ་དམན་འདྲ་བོ་དེ་བེ་ལ་ཀུ་པེ་རེད་ཤག་ཁོ་ཚོ་ལ་ཡང་བུ་གསུམ་འདུག་ར། ཨིས་གྷི་ལེ་ཤར་ལས་རང་བཙན་ཚོགས་པ་དང་གཞོན་ནུ་ཚོགས་པ་གཉིས་པ་ཧེ་བ་རང་བཙན་ཚོགས་པ་དང་གཞོན་ནུ་ཚོགས་པ་བར་ལ་ཡང་ལྟ་གྲུབ་ཀྱི་ཐོག་ནས་ཁྱད་པར་གང་ཡང་ཡོད་མ་རེད་བསམ་གྱི། ཡིན་ན་ང་ཚོ་རང་བཙན་ཚོགས་པ་གི་ཚོགས་པ་དེ་རང་བཙན་རང་གི་ཐོག་ལ་ར། ནས་གཞོན་ནུ་འདྲ་བོ་ཡིན་པ་ཡིན་ན་ལྟ་གྲུབ་རང་བཙན་དེ་ཡིན་ན་རང་བཙན་དེ་རང་བཙན་སྒང་ལ་འགྲོ་ཐུབ་ཀྱི་མི་འདུག་བ། སྐབས་རེ་སྤྱི་ཚོགས་ཀྱི་ཞབས་ཕྱི་འདྲ་བོ་ཅིག་ཞུས། སྤྱི་ཚོགས་ཀྱི་ཞབས་ཕྱི་ཡིན་ན་ད་ང་ཚོ་གསུང་ཆོས་འདུག་བ་ཕྱག་ལས་གནང་བ། སྐབས་རེ་ཡང་ཅིག་རྒྱལ་བའི་སྐུ་ཕྱྭ་ཞབས་རིམ་ཡིན་ལབ་ན་ཡང་ཞབས་བརྟན་སྒང་ལ་མགོ་ར་ཞིག་འཁོར་བསྡད་ཀྱི་འདུག་ཨ། སྐབས་རེ་ཡང་ག་བ་ག་སར་ཇེ་མཐོ་བྱེད་འགྲོ་གི་འདུག་རྣམ་པ་ཚོ་ཧ་གོ་གི་འདུག་ཨ། དེ་ནས་རང་བཙན་གཞོན་ནུ་ཚོགས་གཞོན་ནུ་འགྲོ་བ་ཡིན་ན་ཁོ་རང་ཚོ་ད་ལྟ་དཀའ་ལས་མང་པོ་ཞིག་འདུག་ཨ། དེ་འདྲས་ནི་ཁྱད་པར་ཆེན་པོ་རང་བཙན་ཚོགས་པ་ཟེར་ན་ད་རང་བཙན་རང་རེད། ཅིག་ང་ཚོ་ཅིག་ཡོད་རེད་བ། འགྲོ་འཆག་ཉལ་འདུག་གི་སྤྱོད་ལམ་རྣམ་པ་ཞིག་གང་གིས་བཀའ་སྩོལ་ཏེ་རང་བཙན་རང་རེད། དེ་འདྲས་ཡིན་དུས། འོ་དེ་འདྲས་ཀྱི་ཁྱད་པར་ཡོད་རེད་བསམ་གྱི་འདུག་ད་ཚོགས་མི་ཁོ་ཚོ་ཚོགས་མི་མང་པོ་རེད་བ། རང་བཙན་གཞོན་ནུ་འགྲོ་ན་ཚོགས་མི་མང་པོ་ཡིན་ན་གཞོན་ནུ་ཚོགས་མི་ཚང་མ་རང་བཙན་རེད་ཟེར་ན། ང་ལབ་ཐུབ་ཀྱི་མི་འདུག་རེད་བ། དེང་སང་དུས་ཚོད་ལ། དབུ་མའི་ལམ་གྱི་གཞོན་ནུ་ལབ་ཡ་དེ་ལ་མང་པོ་འདུག་བ། ང་གཉིས་སྐད་ཆ་འཕྲོས་སོང་། ད་མཐུ་སྟོབས་ལབ་ཡ་དེ། ཁོ་རང་ལ་བུ་གསུམ་འདུག་བུ་གསུམ་ཀ་རང་བཙན་རེད་ཤག་བུ་གསུམ་ཀ་དཔེ་མི་སྲིད་སློབ་སྦྱོང་ཡག་པོ་རེད་ཤག་ད་མཐོ་སློབ། གཙོ་བོ་མི་ཕ་མ་ཚོ་དཀའ་ལས་རྒྱབ་ཡོད་རེད་བ། ཕ་མ་རང་བཙན་རེད་ཤག་ཕ་མ་གཉིས་ཀ་ཚོགས་ཆེན་ཉི་མ་གསུམ་ཀ་བཅར་ཤག་རེད་བ། མཐུ་སྟོབས་ལགས་དང་མཐུ་སྟོབས་ཀྱི་སྐྱེ་དམན་དེ་ཨ་ཅག་ཆོས་ཉིད་ལགས་ཡོད་ར། ཚོགས་ཆེན་ལ་སྤུ་གུ་ཚང་མ་ཁྲིད་ཤག་ཁོ་རང་གཉིས་སླེབས་ཤག་ཁོ་རང་གཉིས་དཔེ་མི་སྲིད་པའི་གི་ལངས་ཕྱོགས་བརྟན་པོ་རེད་ཤག་ནི་མཐུ་སྟོབས་ལགས་ཕ་ཡུལ་སྡེ་དགེ་རེད་ཤག་ཨ་མ་དེ་ཕལ་ཆེར་དགའ་བ་ཡིན་གསུང་གི་འདུག་ད་ཕ་ཡུལ་ཁྱད་པར་གང་ཡོད་མ་རེད། ཡིན་ན་ཡང་ད་དཔེ་མི་སྲིད་བརྟན་པོ་འདུག་ད་དེ་ང་ཚོ་དེ་འདྲ་དགོས་ཀྱི་འདུག་ཨ། བཙན་བྱོལ་བོད་མི་ཚོས་བོད་ནང་གི་ག་རེ་ཟ་ཆོག་རང་མོ། བཙན་བྱོལ་བོད་མི་ཚོས་བོད་ནང་ལ་བོད་མིའི་ཚབ་བྱེད་ཐུབ་པ་དང་བོད་ནང་གི་བོད་མི་ཚོའི་སེམས་གཏིང་གི་མངོན་འདོད་ནི་རང་བཙན་རེད་ཟེར་ར། དེ་ན་བཙན་བྱོལ་བོད་མི་ཚོ་ལ་དབུ་མ་ལ་འགྲོ་ཡ་སུས་ཁྲིད་པ། ད་དེ་བཙན་བྱོལ་བོད་མི་ཚོས་ཀྱི་བོད་ནང་གི་བོད་མི་ཚོ་ཚབ་བྱེད་ཐུབ་དང་མ་ཐུབ་ཟེར་དེ་ཁག་པོ་རེད། བྱེད་ཐུབ་ཀྱི་ད་མ་རེད། ཡིན་ན་བྱེད་འབད་བརྩོན་བྱེད་ཆོག་རེད་བ། ཨ་ནི་ད་བོད་ནང་གི་མངོན་འདོད་རང་བཙན་རེད་ལབ་ན་གང་ཞིག་ངས་ཏག་ཏག་ཞིག་ལབ་ཐུབ་ཀྱི་མི་འདུག་ར། ཡིན་ན་ད་དགོས་ཡས་དེ་ནི་ཚང་མ་ལ་རང་བཙན་དགོས་རེད་ལབ་ན་ཕལ་ཆེར་འགྲིག་གི་རེད། ཡིན་ན་ད་དེ་མངོན་འདོད་རེད་མ་རེད་ཟེར་ན་ཡང་ཁག་པོ་འདུག་ར། ལབ་ཐུབ་ཀྱི་མི་འདུག་དེ་ལབ་པ་ཡིན་ན་ཡང་སྐད་ཆ་ཟེར་གོ་བ་གཞན་པ་ཅིག་ལ་འགྲོ་ཡ་ཉེན་ཁ་ཡོད་རེད། ཨ་ནི་བོད་ཀྱི་རྒྱལ་དར་བློས་མི་ཐོངས་མཁན་དེ་ཚོས་རང་བཙན་ལ་སྡང་བ་ལྟ་དོན་ག་རེ་ཡིན་ནམ་ཟེར་ར། བློ་བཟང་བཀྲ་ཤིས་ཐུགས་རྗེ་གནང་། ཨ་ནི་དེ་འདྲ་དེ་མིག་དམར་ཚེ་རིང་ཐུགས་རྗེ་ཆེ། མིག་དམར་ལ་དངོས་གནས་དམིགས་བསལ་གྱི་ཐུགས་རྗེ་ཆེ་ལ་ཡིན་ན་ཚོ་ཧ་གོ་རེད། མིག་དམར་ཁོ་རང་སྦེ་ལ་ཀུ་པེ་གཞིས་ཆགས་རེད་རེད་བ། ད་ལྟ་ཀྲོ་རོན་ཀྲོ་ལ་ཟ་ཁང་ཟིན་བསྡད་ཡོད་རེད། སྦེ་ལ་ཀུ་པེ་གཞིས་ཆགས་ལ་སྐྱེས། སྦེ་ལ་ཀུ་པེ་གཞིས་ཆགས་ལ་འཚར་ལོངས་བྱས། ཡིན་ན་ཧ་ལས་པའི་ད་སེམས་ཤུགས་ཆེན་པོ་རེད། སྤྱིར་བཏང་གཞིས་ཆགས་ཕྲུ་གུ་རེད་ར། ང་དང་པོ་ ཁ་སང་ཀལ་གྷ་རི་ཚུར་ཡོང་དུས་གནམ་ཐང་ལ་ཁོ་རང་ལེན་ག་སླེབས། གཟའ་ལྷག་པར་ང་སླེབས་ཡོད་རེད། ཏ་རིག་10ཉིན་མོ་འདིར་སླེབས། ང་ཚོ་རྒྱ་གར་ཟ་ཁང་ཅིག་ནང་ཁོ་རང་ཁ་ལག་ཟ་ག་ཁྲིད་ཟིན་ཉིན་ཅིག་ཡིན་ནའི་ཉི་མ་གསུམ་ཙམ་རང་བཙན་ཚོགས་ཆེན་ལ་ཉོ་ཆ་རྒྱན་ཚང་མ་ཁོ་རང་འཁྱེར། ཁོ་རང་གི་མོ་ཊ་ཡར་བཏང་མར་བཏང་། ད་སྣུམ་རིན་ཚང་མ་རིན་མེད་རེད་ད། དེ་འདྲའི་མི་མང་ཡང་ཁོ་རང་གི་བུ་དང་བུ་མོ་གཉིས་ཀ་རང་བཙན་ཚོགས་ཆེན་སླེབས་ཤག་སྤུ་གུ་དེ་ཚོ་ཚང་མ་རང་བཙན་གྱི་ལྟ་བ་འདི་བརྟན་པོ་རེད་ཤག་ད། དེ་ཚོ་ཡག་པོ་འདུག་ད། ད་ག་ཟེར་ན། དངོས་ཡོད་གནས་ཚུལ་དེ་བོད་རང་བཙན་གཙང་མ་དེ་ར། དབུ་མའི་ལམ་དེ་དངོས་ཡོད་གནས་ཚུལ་དེ་ཅིག་མ་རེད་བ་དེ་ཚོ། དེ་ང་ཚོ་བཟོས་སྐྱོར་ར། དྲང་པོ་བཤད་ན་ད་དཔེ་ཆ་ན་བཤད་ན་ཀུན་བཏགས་ལབ་དེ་རེད། ང་ཚོ་དཔེ་ཆ་ན་ཀུན་བཏགས་དང་ལྷན་སྐྱེས་ལབ་གཉིས་ཡོད་ར། བོད་རང་བཙན་དེ་ལྷན་སྐྱེས་ར། དབུ་མ་དེ་ཀུན་བཏགས་ར། ཀུན་བཏགས་ཟེར་དེ་གྲུབ་མཐས་སྒྲོ་བཏགས་པ་ཞིག་ར། དེ་འདྲ་ཡིན་དུས་ང་ཚོ་སྤུ་གུ་ཚོ་ལ་དང་ཤོས་རང་བཙན་བསླབ་དགོས་ར། རང་བཙན་བསླབ་བྱས་སྤུ་གུ་ལོ་18སླེབས་ཁོ་རང་མགོ་ཚོས་ན། དེ་ནས་ཁོ་རང་དབུ་མ་སྦྱངས་ན་ཁོ་རང་འདོད་པ་རེད། རང་བཙན་མུ་མཐུད་ནས་འགྲོ་ན་ཁོ་རང་འདོད་པ་ར། ཡིན་ན་ང་ཚོ་དེང་སང་ཆུང་ཆུང་ཁོ་རང་ནས་དབུ་མ་བསླབ་བྱེད་ཀྱི་འདུག་དེ་ངས་ཏག་ཏག་རེད་བསམ་གྱི་མེད་ད་ར། ཆུང་ཆུང་གི་ནང་དངོས་གནས་བྱས་ན་ང་ཚོ་རང་བཙན་ནས་ངོ་སྤྲོད་དགོས་ཀྱི་རེད་བསམ་གྱི་ཡོད། ད་དེ་ང་རང་བསམ་ཚུལ་ར། སྲིད་ཟུར་མཁས་དབང་བློ་བཟང་སེང་གེ་ཅིག་སྲིད་ཟུར་ང་ཚོ་སྐད་བཏང་ཡོད་མ་རེད་ཡ། སྲིད་ཟུར་སྤྱི་བཏང་གི་སྲིད་ཟུར་གྱི་ལྟ་བ་དེ་རང་བཙན་མ་རེད། དབུ་མ་ལ་དབུ་མ། I am long time TYC member ཚོ་ཐུགས་རྗེ་ཆེ་ཡིན་ར། ང་ཁྱེད་རང་ཚོ་གཞོན་ནུ་གི་ཚོགས་མི་ཡིན་ན་རེད། སུའི་ཚོགས་མི་ཡིན་ནའི་ང་ཁྱད་པར་གང་ཡང་མེད་ད་ར། དགག་བྱ་དེ་འདྲ་གང་ཡང་མེད། ཡིན་ནའི་གཞོན་ནུ་གི་རྩ་བའི་གནང་སྟངས་ཤིག་འདུག་ཨ། དེ་དེ་འདྲ་འགྲོ་ཞིག་རེད། ངས་གོང་དུ་ཞུས་པ་ནང་བཞིན་རེད། ད་ག་ནང་བཞིན་གྱི་ད་ལྟའི་དུས་སུ་ཡིན་པ་ཡིན་ན། གཞོན་ནུ་ཆ་ཚང་100%རང་བཙན་རེད་ཟེར་ནས་ངས་ནས་ལབ་ཐུབ་ཀྱི་མི་འདུག་ཁོ་རང་ཚོས་ལབ་ཐུབ་ཀྱི་མ་རེད་བསམ་གྱི་འདུག་གལ་སྲིད་ཁོ་རང་ཚོའི་ངོས་ནས་གཞོན་ནུ་ཚོགས་མི་ཚང་མ་རང་བཙན་རེད་ལབ་ཐུབ་ཀྱི་ཡོད་ན། གཞོན་ནུ་གཞིས་ཆགས་དུ་དབུ་མའི་ལམ་གྱི་གཞོན་ནུ་དེ་འདྲ་ཆགས་དགོས་དོན་རྩ་བ་ཉིད་ནས་ཡོད་མ་རེད་ར། འདི་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་ན། གཞོན་ནུ་ཚོགས་མི་མང་པོ་ཅིག་ལ་ཡ་ལྟ་བ་མེད་པའི་རྟགས་གསལ་བོ་རེད་ར། ལྟ་བ་ལབ་ཡ་དེ་ཁ་ནས་བཤད་ཕན་གྱི་ཡོད་མ། ལྟ་བ་ལབ་ཡ་དེ་སེམས་པ་ནང་གི་ལངས་ཕྱོགས་བརྟན་པོ་ཅིག་རེད། ད་གང་ལྟར་ང་ཚོ་འགྲེལ་བཤད་རྒྱག་པ་ཡིན། ལྟ་བ་ལབ་ཡ་དེ། སེམས་ནང་གི་ལྟ་སྟངས་བརྟན་པོ་ཅིག་ལ་ལྟ་བ་ལབ་དགོས་རེད་བ། དེ་ལྟ་སྟངས་དེ་ཡིན་པ་ཡིན་ན་ཡང་བསམ་བློ་མང་པོ་བཏང་བྱས། དོན་དག་འདི་ག་ལ་བསམ་བློ་ཡང་སེ་ཡང་སེ་བཏང་། ཡང་སེ་ཡང་སེ་བཏང་། ཨ་ནི་ད་ཕྱོགས་གང་ནས་གནོད་པ་མེད་པ་མཐོང་ཚར་བའི་རྗེས་ལ། ཨ་ནི་གནོད་པ་མེད་པ་མཐོང་བའི་རྗེས་ལ་ཨ་ནི་དེའི་ལྟ་བ་དེ་ལངས་ཕྱོགས་དེ་བརྟན་པོ་བྱས་ཟིན་ཐུབ་པ་ཡིན་ན་དེ་ལ་ལྟ་བ་ཟེར་དགོས་རེད་བ། དེ་མ་གཏོགས་མཚམས་མཚམས་ང་ཚོ་དེ་འདྲའི་ཡོང་གི་འདུག་གཞས་བཏང་མཁན་མཁས་པ་ཅིག་མཐོང་དུས་ག་ལ་གཞས་བཏང་ང་རྗེས་མ་གཞས་བཏང་མཁན་ཆགས་དགོས་ས་རེད་བསམ་བསམ་ཡོང་གི་འདུག་ཡང་ཅིག་རྐང་རྩེད་སྤོ་ལོ་རྩེ་མཁན་གྲགས་ཅན་འདྲ་བོ་མཐོང་དུས་ག་ལ་ད་ང་རྗེས་མ་རྐང་རྩེད་སྤོ་ལོ་རྩེ་མཁན་གྲགས་ཅན་ཆགས་དགོས་བསམ། དེ་ཚོ་ལ་ལྟ་བ་ལབ་ཀྱི་མ་རེད། དེ་ཚོ་བསམ་ཚུལ་ཙམ་རེད་ཡ། བོད་པ་ཁ་ཤས་ཀྱིས་བོད་ཀྱི་རྒྱལ་དར་རྩ་ཆེན་པོ་བརྩི་གནང་གི་འདུག་ཡིན་ནའི་བོད་རང་བཙན་ལབ་དུས་ཡང་འགྱུར་བ་འགྲོ་དོན་ཡིན། འགྱུར་བ་ད་དེ་ཚོ་དངོས་གནས་ཚུལ་རེད། ད་བོད་ཀྱི་རྒྱལ་དར་དགོས་དགོས་ཡིན་ན་བོད་རང་བཙན་རེད། དབུ་མའི་ལམ་ལ་རྒྱལ་དར་འདྲ་བོ་འཁྱེར་ཡ་ཡིན་ན་མི་ཤེས་ར། རྒྱ་མི་བར་བསྡད་ར། རྒྱ་མི་བར་བསྡད་ཡིན་ན་རྒྱལ་དར་འདྲ་བོ་འདི་ཕལ་ཆེར་ཁག་པོ་རེད་བསམ་གི་འདུག་ངས་ར། གོང་ས་སྐྱབས་མགོན་ཆེན་པོ་མཆོག་ཉི་མ་བཀའ་སློབ་ཞུ་བ་མའོ་ཙེ་ཏུང་ཁྱེད་རང་ཚོ་རྒྱལ་དར་འཁྱེར་གསུང་གི་འདུག་ལབ་གི་འདུག་གསུང་གི་འདུག་དེ་ཡང་ཁོ་རང་གནས་སྟངས་ཤིག་ར། བསྟན་འཛིན་ཡེ་ཤེས། Where are you? བསྟན་འཛིན་ཡེ་ཤེས་ལགས་ནི་ང་དེ་གནམ་ཐང་ལ་ཡོད། གཞུང་འབྲེལ་ཐོག་རང་བཙན་ཚོགས་འདུ་ལ་ཕེབས་རོགས་བྱས་ན་ཡག་པོ། ད་གཞུང་འབྲེལ་ཐོག་རང་བཙན་ཚོགས་འདུ་ད་ཁྱེད་རང་གིས་རེ་བ་མ་བྱས་ན་ཡག་པོ་ཡོད། དམིགས་བསལ་གྱིས་ད་སྤེན་པ་ཚེ་རིང་གི་སྲིད་སྐྱོང་སྐབས་སུ་རྩ་བ་ཉིད་ནས་རེ་བ་མ་བྱས་ན་ཡག་སྤེན་པ་ཚེ་རིང་གི་སྲིད་སྐྱོང་སྐབས་སུ་ཁྱེད་རང་གཞུང་འབྲེལ་ཐོག་ནས་རང་བཙན་ལ་ཕེབས་ད་ཕར་བཞག་བྱས་ང་རང་ཚོ་ཟུར་ལ་ང་རང་ཚོ་སྒེར་གྱི་འཚོ་བ་ཡིན་ན་ཡང་སྤེན་པ་ཚེ་རིང་གིས་ཕྱོགས་ཡོངས་ནས་གོ་སྒྱུར་སྤྲོད་སྟངས་ཀྱི་མགོ་གནོན་མའི་འབད་བརྩོན་ཞེ་པོ་བྱས་བསྡད་ཡོད། ད་འདི་ཁྱེད་རང་ཚོ་ཁ་སང་སྤེན་པ་ཚེ་རིང་གིས་ཊོ་རོན་ཊོ་གཏམ་བཤད་བྱེད་ད་ཆུ་ཚོད་ཕྱེད་ཀ་ལྷག་ཉན་ད་ཉན་རག་མ་སོང་། དེ་ནས་དྲ་ཐོག་དྲ་རྒྱ་དེ་ནས་ན་ཟུར་ཟུར་དེ་འདྲ་བཏང་གི་དེ་ཚོར་ཉན་ད་ཧ་གོ་གི་རེད། ད་ང་ཆ་ཚང་ཞིག་ན་ཕར་སླེབས་ན་ཆ་ཚང་ཞིག་ཉན་བྱས་ལན་ཞིག་རྒྱག་དགོས་དགོས་མི་འདུག་ར། ལྟ་ཡས་ཡིན་ར། འོ་དེ་འདྲས་ཅིག་ཞུ་ཡས་སོང་ཙང་རྣམ་པ་ཚོ་སྤེན་པ་ཚེ་རིང་བཀའ་ཤག་རིང་ལ་རྣམ་པ་ཚོ་གཞུང་འབྲེལ་ཐོག་ནས་རང་བཙན་ལ་ཅིག་བསྟོད་ར་འདྲ་བོ་བཏང་གི་རེད་འདྲ་བོ་དེ་འདྲས་ད་ཅིག་དགའ་བསུ་འདྲ་བོ་ཅིག་རྩ་བ་ཉིད་མ་བསམ་མ་གཏོགས། ད་དེ་ང་ཚོ་རི་ཀོན་རང་ལས་ཞོར་ར་མོ་གཤམ་བུ་ལས་ཚོ་འདྲ་བོ་འདྲ་བོ་རེད། འདི་ངས་སྤེན་པ་ཚེ་རིང་ལ་མ་དགའ་བ་གང་ཡང་མེད། ད་སྤེན་པ་ཚེ་རིང་ཟེར་ལྷ་ཡུལ་བསྡད་མཁན་མ་རེད། ཀླུ་ཡུལ་བསྡད་མཁན་མ། མི་ཡུལ་རང་ལ་ཡོད་རེད་བ། ང་ཚོ་མཐོང་བསྡད་ར། འདི་ཚོ་རེད། བསྟན་འཛིན་ཡེ་ཤེས་ལགས་ཀྱིས་སེབ་ཊིབ་བྲིས་ཀྱི། བསྟན་འཛིན་ཡེ་ཤེས་ལགས་ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་ཡེ་ཤེས་ལགས་མཇལ་བ་དེ་ད་མཇལ་རྒྱུ་བྱུང་བ་དེ་ང་རང་སྐྱིད་པོ་བྱུང་ར། ཨ་ནི་བསྟན་འཛིན་ཡེ་ཤེས་མཉམ་དུ་ཉི་མ་གཅིག་རེད། ཁོ་རང་གི་ལས་ཀ་བྱེད་པ་མཉམ་དུ་ང་ཁྲིད་སོང་ར། ཁོ་རང་གི་རླངས་འཁོར་ཆེན་པོ་ཞིག་འདུག་གཞོང་པ་བྱས་པ་ཞིག་དེ་ནང་ཁྲིད་སོང་ར། ཨ་ནི་ཁོ་རང་དངོས་གནས་ཅིག་གི་སྤྱིར་བཏང་ཁོ་རང་ད་རྒྱུ་དཔལ་འབྱོར་ཡག་པོ་ཡོད་ཡོད་ཚང་མ་ཧ་གོ་གོ་ར། ད་དངོས་གནས་དཀའ་ལས་ཞེ་དྲག་རྒྱག་གི་འདུག་ར། དངོས་གནས་དཀའ་ལས་བརྒྱབ་ན་འབྲས་བུ་སྨིན་གྱི་ར། ད་འདི་མ་སྨིན་ན་མི་ལས་རྒྱུ་འབྲས་འཆོལ་འགྲོ་གི་ར། བསྟན་འཛིན་ཡེ་ཤེས་ལགས་ཁོ་རང་ཡིན་ན་མི་ཊོ་རོན་ཊོ་ལ་མི་མང་པོ་ཅིག་གིས་ཆ་བཞག་གི་འདུག་ར། མཐོང་བྱེད་ཀྱི་འདུག་ར། ནི་ཆ་བཞག་ཡ་དགོས་ས་རེད། མཐོང་བྱེད་དགོས་ས་རེད། ཨ་ནི་ཁོ་རང་མི་ཡི་དཔེ་རྫིག་པོ་རེད་ཤག་ད་ང་ཚོ་ད་ད་ག་ས་རེད། དྲང་པོ་བཤད་ན་ར། བསྟན་འཛིན་ཡེ་ཤེས་རྩ་སླེབས་ན་ད་ངལ་གསོ་འདྲ་བོ་དེ་འདྲ་ད་གདོང་པ་བསྟན་ཡ་ངོ་ཚ་ཡ་དེ་འདྲ་རེད། ཁོ་ནི་དཔེ་ཡག་གཟུགས་པོ་རིང་ང་ཞིག་འདུག་ཨ་ནི་ཕོ་གསར་རྫིག་པོ་ར། ད་དྲང་པོ་བཤད་ན། ད་ཡིན་པ་ཡིན་ནའི་ཁོ་རང་གི་གཤིས་ཀ་དེ་དཔེ་མི་སྲིད་པའི་གི་གཤིས་ཀ་ཡག་པོ་རེད་ཤག་མི་ཚང་མ་དང་འབྲེལ་བ་བྱེད་མཁས་པ་འདུག་ར། དེ་འདྲ་ཡིན་དུས་བསྟན་འཛིན་ཡེ་ཤེས་ལགས་ད་ཐད་གཏོང་དེ་ལ་ལྟ་གི་འདུག་ར། ཐུགས་རྗེ་ཆེ་གནང་ཞུ་ཡས། ད་མ་འོངས་པ་ག་དུས་མཇལ་མ་མཇལ་ཧ་གོ་གི་མེད་ར། ཨ་ནི། ཧ་ས་གཅིག་གཅིག་གཅིག་སྤེན་པ་ལགས་ད་ནས་ངུ་དགོས་ཡ་དེ་ག་རེ་བྱས་ནས་ངུས་པ་ཡིན་ན་ད་དེ་ཚོ་དེ་འདྲ་འཁྲབ་སྟོན་འདྲ་བ་ཞིག་རེད་ང་། ང་རང་ལྟ་བ་རང་བཙན་ཡིན་ཀྱང་དབུ་མའི་ལམ་ལ་དགག་བྱ་ག་ཡང་མེད། མང་པོ་ཞིག་ཚོར་བ་མེད་མཁན་དེ་ལ་དགག་པ་ཡིན། ལགས་སོ་ལགས་སོ། རེད་ད་རང་བཙན་གྱི་ལྟ་བ་འཁྱེར་ན་དབུ་མའི་ལམ་ལ་དགག་པ་རྒྱག་མཁན་སུ་ཡིན་ངས་མཐོང་མ་སོང་ར། ང་ཚོ་དབུ་མའི་ལམ་ལ་ང་འགྲོ་ཡིན་དབུ་མའི་ལམ་ལ་དགག་པ་སྐད་རྒྱག་གོ་མ་རེད། ད་དེ་དངོས་ཡོད་གནས་ཚུལ་ཤེས་དགོས་རེད་བ། བོད་ཀྱི་བདེན་མཐའ་ལས་ད་བདེན་མཐའ་ལབ་ན་ལོ་རྒྱུས་ཀྱི་བདེན་པ་དེ་ལབ་དགོས་རེད་བ། ལོ་རྒྱུས་ཀྱི་བདེན་པ་དེ་རང་བཙན་རེད། དབུ་མ་ལམ་མ་རེད་བ། འདི་དབུ་མའི་ལམ་ལ་དགག་པ་རྒྱག་ལབ་མ་བྱེད་ད་དགག་པ་རྒྱག་ཧང་སང་གལ་ཡོད་མ་རེད་ད། དབུ་མའི་ལམ་ལ་དགག་པ་རྒྱག་ན་གོང་ས་མཆོག་ལ་དགག་པ་རྒྱག་གི་ཡོད་པའི་ཚོར་གྱི་ཡོད་མ་རེད། རང་བཙན་ལ་དགག་པ་རྒྱག་ཆོག་རང་བཙན་གྱི་ལྟ་བ་ལ་དགག་པ་རྒྱག་ཆོག་རེད། ཡིན་པ་ཡིན་ན་ཡང་། རང་བཙན་གྱི་སྤྱི་ཚོགས་དཀྲུག་གི་འདུག་ལབ་ཡ་འདྲ་བོ་དེ་འདྲ་དང་རང་བཙན་གྱི་བོད་གཞུང་གི་ལངས་ཕྱོགས་ཁ་ས། བོད་གཞུང་གི་ལམ་ཁ་ལ་ང་རང་བཙན་གྱི་བར་ཆད་ཞིག་དེ་ཚོ་ལབ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ཡ། དྲང་པོ་བཤད་འོ། ང་ཚོ་མང་ཆེ་ད་ད་ལྟ་ཐད་གཏོང་ཟེར་མཁན་མང་ཆེ་དགེ་འདུན་པ་ཡིན་དུས་དགེ་འདུན་པ་ཚོ་མཁྱེན་གྱི་ར། ཐལ་འགྱུར་བའི་ལྟ་བ་དང་རང་རྒྱུད་པའི་ལྟ་བ་བྱེ་བྲག་སྨྲ་བའི་ལྟ་བ་མདོ་སྡེ་པ་ལྟ་བ་ཕར་ཚུར་དགག་པ་རྒྱག་རེས་བརྩི་དགོས་ར། སློབ་དཔོན་ཕྱོགས་གླང་ཆོས་གྲགས་དང་མཉམ་དུ་རེད་ཡིན་ནའི། འཕགས་པ་ཐོགས་མེད་རེད། སློབ་དཔོན་དབྱིག་གཉེན་རེད། དཔལ་ལྡན་ཟླ་བ་གྲགས་པ་རེད། དེ་རྗེས་སློབ་དཔོན་ལེགས་ལྡན་འབྱེད་དེ་ནི་མ། སངས་རྒྱས་རྒྱ་མཚོ་ཕར་ཚུར་ལྟ་གྲུབ་ཀྱི་ཐོག་ནས་རྩོད་པ་མང་པོ་ཡོད་ར། ཡིན་ན་གཅིག་གིས་གཅིག་ལ་སྤྱི་ཚོགས་དཀྲུག་གི་འདུག་ལབ་ཡ་དེ་ནི་གོ་ཡ་མེད་བ་ཡ། ང་ཚོ་དབུ་མ་ལྟ་མཁན་དབུ་མ་ཟེར་མཁན་ཚོ་ཧ་གོ་གི་རེད་བ། སློབ་དཔོན་སངས་རྒྱས་བསྐྱངས་ཕེབས་རྗེས་ལ་ནི་སློབ་དཔོན་ལེགས་ལྡན་གྱིས་སངས་རྒྱས་བསྐྱངས་ལ་དགག་པ་ཞེ་པོ་བརྒྱབ་ཡོད་རེད། ཡིན་ན་སངས་རྒྱས་བསྐྱངས་ལ། ལེགས་ལྡན་ལ་དགག་པ་རྒྱག་མཁན་དེ་དཔལ་ལྡན་ཟླ་བ་གྲགས་པ་ར། ཡིན་ནའི་དཔལ་ལྡན་ཟླ་བ་གྲགས་པས་ཀྱིས་དགག་པ་བརྒྱབ་པའི་སྐབས་སུ་ཡིན་པ་ཡིན་ན་སངས་རྒྱས་བསྐྱངས་ཁྱེད་ལེགས་ལྡན་འབྱེད་ཁྱེད་རང་གིས་དེའི་སྐབས་ཀྱི་ད་སྤྱི་ཚོགས་དཀྲུག་ཤག་ལབ་ཡ་འདྲ་བོ་དེ་ནི་མེད་ར། ད་ག་ནང་བཞིན་སློབ་དཔོན་ལེགས་ལྡན་འབྱེད་ཀྱིས་སངས་རྒྱས་བསྐྱངས་ལ་དགག་པ་བརྒྱབ་པའི་སྐབས་སུ་ཡིན་པ་ཡིན་ན། ཁྱེད་རང་དེའི་སྐབས་སུ་རྒྱ་གར་ལྷོ་ཕྱོགས་སྦས་དོན་ཡོད་ཚང་མ་ཁྱེད་རང་དཀྲུག་ཤག་ལབ་ཡ་དེ་འདྲ་གང་ཡང་མེད་ར། རྗེ་རིན་པོ་ཆེ་ལ་ལྟ་བའི་ཁུར་ཆེན་18་ཟེར་ཡ་ནི་དགའ་བའི་ཁུར་ཆེན་18་ཟེར་ཡ་ནི་ནི་འདུག་ཨ། སྟག་ཚང་ལོ་ཙཱ་བས་དེ་རྗེ་རིན་པོ་ཆེ་གིས་བོད་པའི་སྤྱི་ཚོགས་དཀྲུག་ཤག་ལབ་ཡ། དགེ་ལུགས་པའི་བསྟན་པ་དཀྲུག་ཤག་ལབ་ཡ་དེ་འདྲ་གང་ཡང་ཡོད་མ་རེད་བ། དེ་འདྲ་ཡིན་དུས། དབུ་མ་རང་བཙན་རྩོད་མཁན་ཚོ་ཡིན་ན་དབུ་མ་ལ་སྤྱི་ཚོགས་དཀྲུག་ཤག་ལབ་ཀྱི་ཡོད་མ། སྤྱི་ཚོགས་ཀྱི་དབུ་མ་ཡིན་ན་དེ་ཡོད་མ། ཡིན་ན་ཡང་ད། ལྟ་གྲུབ་ཀྱི་ཐོག་ནས་ཡ་ཅིག་དགག་པ་སྐྱོན་ཆོག་གི་ར། ལྟ་གྲུབ་ཀྱི་དབུ་མ་ལ་འདི་ཚང་གི་ཡོད་མ་རེད་ཟེར་ཡ་དང་རང་བཙན་ལ་འདི་ཚང་གི་ཡོད་མ་རེད་ཟེར་ཡ་དང་། རང་བཙན་གྱི་ལྟ་བ་ག་ལ་འགྲོ་བ་ཡིན་ན། ལྟ་བ་ག་ལ་འགྲོ་བ་ཡིན་ན་ལྟ་བ་དེ་ལ་ད་དཔེར་ན་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཚང་མ་ཚང་ཟེར་ཡ་འདྲ་བོ་དེ་འདྲ་དང་། དུས་ཚོད་མང་ང་འགོར་གྱི་རེད་ཟེར་ཡ་ལ་སོགས་པ་དང་ནི་མང་ཚོགས་ཀྱི་སེམས་ཁམས་དང་མ་མཐུན་པ་རེད་དེ་འདྲ་ལབ་ན་འགྲིག་གི་རེད་ད། དེ་ཚོ་ལྟ་གྲུབ་ཀྱི་དགག་པ་རྩོད་པ་རེད། དེ་མིན་པའི་ནི་ལྟ་བ་དེ་འཁྱེར་མཁན་གང་ཟག་དེ་གས་ལ་དགག་པ་བརྒྱབ་བསྡད་ན་དེ་ཆོས་སྐད་ཡོད་མ་རེད་ད། དགག་པ། སྤྱིར་བཏང་ང་ཚོ་སྤྱི་ཚོགས་ཀྱི་ད་ཤེས་ཚད་འདྲ་བོ་འདི་ཏོག་ཙམ་དམའ་བོ་འདྲ་ཞོར་དང་ང་ཞེ་པོ་ཤེས་ཀྱི་ཡོད་ཀྱི་ཞུ་གི་མེད་དེ་གང་ལྟར། ཆབ་སྲིད་ཀྱི་ཐོག་ལ་ང་ཚོ་སྤྱི་ཚོགས་ཀྱི་ཤེས་ཚད་ཏོག་ཙམ་དམའ་བོ་འདྲ་ཡོད། སྤྱིར་བཏང་གི་ད་རྒྱལ་རབས་ལོ་རྒྱུས་མཁས་པ་ཡོད་རེད། ཆོས་ཕྱོགས་མཁས་པ་ཡོད་རེད། གཞས་མཁས་པ་ད་མང་པོ་ཡོད་རེད། ནས་ཆབ་སྲིད་ཀྱི་བསམ་བློ་ཏོག་ཙམ་དམའ་བོ་རེད་མཐོང་གི་ཡོད་ར། གངས་རིའི་བུ་མོ་བསྟན་འཛིན་ལུང་རྟོགས་བཀྲ་ཤིས་བདེ་ལེགས་ཐུགས་རྗེ་གནང་ཞུ་ཡས་ཡང་འདི་འདྲའི་འགྲོ་གི་རེད་རྣམ་པ་ཚོ། ཚེམ་བཟོ་coming back སྐད་ལ་ཡོང་ཚེམ་བཟོ་ད་ང་ཐོན་ཡོང་གི་ཡོད་རོ། ཨ་ནི་ཚེམ་བཟོ་ལགས་མགྱོགས་པོ་མཇལ་ཡོང་། ཨ་ནི་ཡང་ཚེམ་བཟོ་ལགས་ང་རང་གི་ད་ཡང་ནམ་རྒྱུན་ནས་གུས་ཞབས་བྱེད་ས་ཡི་སྐད་ཀྱི་རིགས་ཀྱི་ད་ང་ཚོ་མཛེས་མ་ལགས་ཅིག་རེད། དབུ་མའི་ལམ་གྱི་རྒྱལ་སྲས་ཀྱིས་དབུ་མའི་ལམ་གྱི་འགྲེལ་བཤད་ཡག་པོ་རྒྱག་ཐུབ་ཀྱི་མི་འདུག་ད་དེ་ཐབས་ཤེས་གང་ཡང་མེད་ར། ང་ལ་ནི་དྲང་པོ་ཤོད་ར། དབུ་མའི་ལམ་གྱི་འགྲེལ་བཤད་དེ་དབུ་མའི་ལམ་ཁོ་རང་ཚོ་རྒྱབ་ཀྱི་རེད། རང་བཙན་གྱི་འགྲེལ་བཤད་དེ་ང་ཚོས་རྒྱབ་འགྲོ་གི་རེད་བ། དེ་རང་བཙན་གྱི་འགྲེལ་བཤད་རྒྱག་དགོས་ན་རང་བཙན་གྱི་འཐབ་རྩོད་བྱེད་དེ་ང་ཚོས་བྱེད་འགྲོ་གི་རེད། དབུ་མའི་ལམ་དེ་ཁོ་རང་ཚོས་བྱེད་འགྲོ་གི་རེད་ར། དེ་ལྟ་བ་གཙང་མ་ར། ཅི་ཡོད། ལྟ་བ་རྣམ་དག་རྟག་ཆད་མཐའ་ལས་གྲོལ། སྒོམ་པ་རྣམ་དག་བྱིང་རྨུགས་མུན་པ་སངས། སྤྱོད་པ་རྣམ་དག་རྒྱལ་བའི་བཀའ་བཞིན་སྒྲུབ། བློ་བཟང་རྒྱལ་བའི་བསྟན་པ་སྐྱེ་རྒྱུ་ཡིན་ན་ང་ཚོ་བློ་བཟང་རྒྱལ་བའི་བསྟན་པ་ད་མ་ལབ་ན་གང་ལྟར་མ་ལྟར། ཨ་ནི་བོད་གངས་ཅན་གྱི་ཆབ་སྲིད་ཀྱི་བསྟན་པ་དེ་ད་ང་ཚོ་རྒྱས་དགོས་ཀྱི་འདུག་ཨ། གཙོ་བོ་དེ་རེད་ད། སངས་རྒྱས་དུ་ང་ཁྱོད་སྔོན་མ་དབུ་མའི་ལམ་གྱི་ལྟ་བ་ཁུར་དུས་ན་ཕལ་ཆེར་ངའི་མཐོང་ཚུལ་ནང་ང་དབུ་མའི་ལམ་གྱི་ལྟ་བ་ལས་དྲང་པོ་ཞིག་འཁྱེར་མ་མྱོང་། དྲང་པོ་བཤད་འོ་ར། ང་དབུ་མའི་ལམ་གྱི་ལྟ་བ་ལས་དང་མགོ་སྐོར་ཚོད་ཀྱི་མི་འདུག་དབུ་མའི་ལམ་ལ་འདུག་ག་དཔེ་མི་སྲིད་ང་དབུ་མ་ཐལ་འགྱུར་བའི་ལྟ་བ་རུ་གོ་གི་འདུག་ར། ཏག་ཏག་དང་ཆེ་ད་འདི་དཔེ་རྙོག་དྲ་ཚ་བོ་ཡོད་ར། ད་དེ་ཚོ་མཚན་ཉིད་དཔེ་ཆ་འདི་ལྟ་མེད་ན་དབུ་མའི་ལམ་གྱི་ལྟ་བ་གོ་བ་ལས་དཔེ་མི་སྲིད་ཁག་པོ་རེད་ད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དད་པ་བྱས་ནས་རྗེས་སུ་འབྲངས་ནས་འགྲོ་ན་སོ་སོའི་འདོད་པ་རེད་མ་གཏོགས་བྱས་ན་དབུ་མའི་ལམ་ང་དབུ་མའི་ལམ་ལྟ་བ་རེད་སྐྱོན་མེད་ན་ནམ་རྒྱུན་ད་སྤྱི་ཚོགས་ནང་ལ་ཞེ་པོ་རང་བཙན་ཡིན་དེ་འདྲས་སྐད་བཤད་བསྡད་མཁན་མེད། དེ་འདྲ་མ་ཡིན་སྐད་ཆ་དྲང་པོ་ལབ་ན་ར། གོང་ས་མཆོག་གི་དབུ་མའི་ལམ་ནས་གསལ་པོ་ཧོང་ཀོང་དང་སྲིད་བྱུས་ཅིག་ཚེ་རིང་བོད་པ་ལ་ཅིག་བྲིས་བཞག་ཐུགས་རྗེ་གནང་ར། ཁ་སང་སྤེན་པ་ཚེ་རིང་གིས་ཁེ་ན་ཌ་སྤྱི་ཁང་ནང་དུ་འདྲ་མོས་ག་ལ་འདྲ་མོས་བཤད་སོང་ན། འདྲ་མོས་བཤད་སོང་ན་ག་ལ་བ་དེ་གཉིས་ཧང་མ་སོང་ར། སྔོན་མ་རང་བཙན་ཡིན་ཚུལ་ཟེར་མཁན་འཇམ་ལོ་དང་འཇམ་ལོ་ལ་སུ་ལ་བསྟན་བརྩོན་འགྲུས་ཕེབས་ཡོད་ན། འཇམ་ལོ་ལ་ན་སུ་ལའང་མ་སོང་ར། བསྟན་བརྩོན་འགྲུས་ནི་ཕེབས་མི་འདུག་ར། འཇམ་ལོ་ལ་ན་སུ་ལ་ཡོད་ན་ཨ་ཤི། འཇམ་ནོར་བུ་ལ་ཡོད་ན་ནི་འཇམ་ནོར་བུ་ལ་ནི་ཕེབས་ཤག་ར། ཨ་ནི། ད་བསྟན་བརྩོན་འགྲུས་སྐོར་དེ་ཁ་སང་སྔོན་མ་ངས་དྲི་བ་བཏང་རེད། ད་ག་རང་ད་ང་བསྟན་བརྩོན་འགྲུས་སྐོར་དྲི་བ་ད་མ་འོངས་མ་ལ་དྲི་བ་བཏང་གི་མེད་ར། ཁ་སང་ངས་དྲི་བ་ཞིག་བཏང་པ་རེད། དེའི་སྤྱི་ཚོགས་ནང་ལ་དཔེ་འཁྲུག་ཆ་ཆེན་པོ་རེ་ཆགས་ཤག་ཨ་ནི་ཐུགས་རྗེ་ཆེ་ལབ་ཡིན་ར། མང་ཚོགས་མཁྱེན་དགོས་གལ་ཆེན་པོ་རེད། དྲང་པོ་བཤད་ན་ར། ཨ་ནི་ང་རང་ལ་ནི་ལན་རག་སོང་། རྗེས་མ་དེའི་རྗེས་ལ་མི་གཞན་པ་དེ་འདྲས་ཀྱིས་ང་ལ་མི་གཉིས་གསུམ་གྱིས་ང་ཟུར་ལ་འབྲེལ་བ་བྱས་ལན་ཡག་པོ་རག་སོང་། ད་ལན་འདི་ཞུས་བྱས་ན་ཡག་པོ་མི་འདུག་ར། བསྟན་བརྩོན་འགྲུས་ལ་ང་གནོད་སྐྱེལ་རྩ་བ་ཉིད་གྲོགས་པོ་མི་འདུག་ཁོ་རང་ཧུར་ཐག་འབད་ཐག་གིས་ད་ བྱེད་བསྡད་ཀྱི་ཡོད་དུས། ང་ཚོའི་རེ་བ་འདྲ་བོ་དེ། རང་བཙན་རྩོད་མཁན་ཚང་མ་མཉམ་དུ་སྡིངས་ཆ་གཅིག་སྒང་ལ་ང་ཚོ་བསྡད་བྱས། ད་ལྟ་སྤེན་པ་ཚེ་རིང་གི་ཚིག་རྫིག་པོ་ཞུ་བ་ནུས་པ་མཉམ་སྤུངས་ཀྱི་བྱེད་ཐུབ་ན་བསམ་གོ་ར་ནི་བཀའ་ཆད་མ་བྱེད་ན་ད་ག་ལ་ག་འགྲོ་མ་རེད། ཨ་ནི་སྒྲོལ་མ་ལྷ་མོ་ལགས་བཀྲ་ཤིས་བདེ་ལེགས། བསྟན་འཛིན་ཐུགས་རྗེ་གནང་། སྒྲོལ་མ་ལྷ་མོ་ལགས་ཐུགས་རྗེ་གནང་། ཨ་ནི་ཁྱེད་རང་ཚོ་ཧ་གོ་སྒྲོལ་མ་ལྷ་མོ་ལགས་སྦེལ་ཇམ་ལ་བཞུགས་ཀྱི་ཡོད་རེད། ཨ་ནི་མོ་རང་གིས་ཁ་སང་དེ་བར་ཞལ་འདེབས་དེ་འདྲའི་མང་པོ་རྒྱག་ཡོད་རེད་ཡ། ནམ་རྒྱུན་དོན་ནས་ང་ལ་དཔེ་རྒྱབ་སྐྱོར་བྱེད་ཀྱི་ཐུགས་རྗེ་གནང་ཞུ་ཡ་ར། འབེལ་བ་དེ་ག་རེ་ལབ་ཀྱི་ཡོད་ན་ཟེར་ད། འབེལ་བ་དེ་ག་རེ་ལབ་ཀྱི་ཡོད་ན་ལ་སུ་ལབ་ཀྱི་ཡོད་ན་ངས་ཧ་གོ་མ་སོང་ར། འཇམ་དབྱངས་ཡོན་ཏན་གྱིས་ཚོགས་འདུ་ཡག་པོ་ཆགས་སོང་དགའ་བོ་ཐུགས་རྗེ་གནང་། ཀུན་དགའ་འབུམ་པའི་ཚང་རྡོ་རྗེ་ཚེ་བརྟན་ཡོང་འདུག་ག་རྡོ་རྗེ་ཚེ་བརྟན་ལགས་ཕེབས་མི་འདུག་ར། ངས་ཁ་སང་དྲི་བ་བཏང་པ་ཡིན་འོང་དེ་རེད། རྣམ་པ་ཚོ་དྲི་བ་འདྲ་བས་ན་ངས་བཏང་དང་ངས་ལན་རྒྱག་གོ་ད་ལྟ་ང་སྐར་མ་15་ཞིག་དུས་ཚོད་འདུག་ར། གནམ་གྲུ་ཕི་རེ་ལ་ཕི་རེ་ཟེར་ན་ཁོང་ཚོ་སྒོ་བརྒྱབ་པས་ལ། ད་ལྟ་12་ཕྱེད་ཀ་རེད་ད། ང་ཕལ་ཆེར་12་དང་50་དེ་བ་ཅིག་ལ་ཕལ་ཆེར་ནང་ལོགས་འཛུལ་འགོ་ཚུགས་འགྲོ་གི་རེད། སྒོ་ཕྱེ་འགྲོ་གི་རེད། ཨ་ནི་ཆུ་ཚོད་4་དང་ཕྱེད་ཀ་རྗེས་ལ་ང་རང་སྐྱིད་པའི་ཕ་ཡུལ་ལ་འབྱོར་འགྲོ་གི་རེད་གོ། དེ་རིང་ལྷོད་ལྷོད་འགྲོ་ཡིན། དེ་རིང་ཕ་གི་དགོང་དག་ལྷོད་ལྷོད་འགྲོ་ཡིན། སང་ཉིན་ནས་ཡང་ལས་ཀ་འགྲོ་དགོས་རེད། ད་སང་ཉིན་ནས་ཡང་ལས་ཀ་འགྲོ་དགོས་རེད། ད་ཟླ་བ་ག་ཚོད་འགྲོ་བ་ཀུན་གྱིས་ད་རྗེས་མའི་གུང་སེང་བར་དུ་ད་ལས་ཀ་འགྲོ་བསྡད་ལ། འདི་འདྲ་འདྲ་བོ་རེད་རྣམ་པ་ཚོ། སྤེན་པ་ཚེ་རིང་ཁེ་ན་ཌ་རང་བཙན་རྩོད་མཁན་རྣམས་ལ་ནང་ཁུལ་རྩོད་མཁན་རེད་མདོག་མདོག་འདྲ་བཤད་སོང་། དེ་བསམ་ཚུལ་ཅི། ད་དེ་ལ་བསམ་ཚུལ་ད་གལ་མེད། ཁྱེད་རང་ཚོ་ཧ་གོ་ར། སྤེན་པ་ཚེ་རིང་གིས་རང་བཙན་རྩོད་མཁན་ནང་ཁུལ་རྩོད་མཁན་མདོག་མདོག་བཤད་སོང་ལབ་ན་ག་ལ་འོང་། སྐད་ཆ་གོ་ཚོད་མ་སོང་། ནང་ཁུལ་དེ་ནང་ཁུལ་རྩོད་པའི་དོན་དག་དེ་ག་རེ་ཡིན་ན་ངས་གོ་ཚོད་མ་སོང་ར། དེ་འདྲ་ཅིག་ལབ་ཡ་ལབ་བཞག་ག་ཟེར་ན། དབུ་མའི་ལམ་བཟོ་བ་ཡིན་པ་ཡིན་ན་ཡང་དབུ་མའི་ལམ་གྱི་གོ་རྟོགས་སྤེལ་གྱི་ལབ་ཡ་ཞིག་འདུག་རྣམ་པ་ཚོ་ཧ་གོ་གི་ར། གོ་རྟོགས་ག་པར་སྤེལ་གྱི་འདུག་རྒྱ་མི་ལ་ནི་སྤེལ་གྱི་མི་འདུག་བ། བོད་པ་ནང་སྤེལ་གྱི་འདུག་བ། ཨ་ནི་དབུ་མའི་ལམ་ལ་ནང་ཁུལ་རྩོད་ཀྱི་ལབ་ན་འགྲིག་གི་རེད་བས། ར་ཐ་བ་དེ་ལབ་ཀྱི་འདུག་གལ་སྲིད་རང་བཙན་གྱི་བགྲོ་གླེང་འདི་བོད་པའི་སྤྱི་ཚོགས་ནང་ལ་བྱས་ནས་རང་བཙན་གྱི་འཐབ་རྩོད་དེ་བོད་པའི་ནང་ལ་བྱེད་ཀྱི་ཡོད་པ་གོ་གི་ཡོད་ན། འོ་ན་དབུ་མའི་ལམ་ཆོས་ཅན་ལབ་ཀྱི་རེད་བ། ཁྱོད་ཀྱིས་འཐབ་རྩོད་དེ་བོད་པའི་ནང་ལོགས་བྱས་པ་དག་ལ་བྱས་པ་དང་། དབུ་མའི་ལམ་གྱི་གོ་རྟོགས་ནི་བོད་པའི་ནང་ལ་སྤེལ་གྱི་འདུག་དབུ་མའི་ལམ་གྱི་བགྲོ་གླེང་ནི་བོད་པའི་ནང་ལ་བོད་པའི་སྤྱི་ཚོགས་ནང་ལ་བྱེད་ཀྱི་འདུག་དབུ་མའི་ལམ་གྱི་ཚོགས་ཆེན་ལབ་ཡ་དེ་ནི་ཚོགས་དགོས། དེ་ཚང་མ་བོད་པའི་སྤྱི་ཚོགས་ནང་ཚོགས་དགོས་མ་གཏོགས་རྒྱ་ནག་ལ་ཚོགས་དགོས་མ་རེད། ད་འདི་ཧ་གོ་དགོས་རེད། ད་ག་ནི་སྤེན་པ་ཚེ་རིང་ཁོ་རང་གི་དབུ་མའི་ལམ་གཏམ་བཤད་བྱེད་ཀྱི་འདུག་འདི་ཚང་མ་བོད་པའི་སྤྱི་ཚོགས་ནང་ལ་བྱེད་དགོས་རེད་མ་གཏོགས་སྤེན་པ་ཚེ་རིང་གིས་ཞི་ཅིན་ཕིང་རྩར་འགྲོ་ནས་ད་ལྟ་བར་དུ་དབུ་མའི་ལམ་བཤད་མྱོང་ཡོད་དགོས་རེད་མ་རེད། ཞི་ཅིན་ཕིང་ཡིན་ན་འདི་བ་ལི་ཁེ་ཆང་ཡིན་པ་ཡིན་ན་རེད། ཝང་དབྱི་ཡིན་པ་ཡིན་ན་སུ་རྩར་འགྲོ་ནས་སྤེན་པ་ཚེ་རིང་ད་ལྟ་བར་དུ་དབུ་མའི་ལམ་བཤད་མྱོང་དགོས་མེད་བ། ཨོ་དེ་འདྲ་བྱས་ཡོང་དུས་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་བཤད་པའི་རྒྱུ་མཚན། བོད་པའི་སྤྱི་ཚོགས་ནང་ལ་བཤད་པ་ཡིན་ན་འདི་བོད་པའི་སྤྱི་ཚོགས་ནང་ཁུལ་རྩོད་པ་ཆགས་ཀྱི་ཡོད་ན། འོ་ན་དབུ་མའི་ལམ་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་འདུའི་ཆོས་ཅན་ལབ་རོགས། ཨ་ནི་ཁོ་ཡང་ཨ་ནི་ནང་ཁུལ་རྩོད་པ་རྩོད་པ་ད་རྩོད་པ་ད། རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་འདུ་ཟེར་ན་མ་གཏོགས་བོད་པའི་སྤྱི་ཚོགས་ནང་ལོགས་ཚོགས་ཀྱི་མ་གཏོགས་རྒྱ་ནག་ལ་ཚོགས་ཀྱི་མི་འདུག་བ། ད་ག་ནང་བཞིན་དབུ་མའི་ལམ་གྱི་འགྲོ་སོང་གཏོང་ཚུལ་ནག་པོ་འདི་ལྟ་ན་གོ་རྟོགས་སྤེལ་གོ་རྟོགས་ག་པར་སྤེལ་གྱི་འདུག་རྒྱ་ནག་ལ་སྤེལ་གྱི་མི་འདུག་བ། བོད་པའི་སྤྱི་ཚོགས་ནང་ལ་སྤེལ་གྱི་འདུག་བ། དེའི་ནང་ལོགས་རྩོད་པ་ཡིན་པ་ཐག་ལ་ར། དེ་མིན་ན་རང་བཙན་གྱི་ཚོགས་ཆེན་རྩོད་པ་དེ་ནང་ཁུལ་རྩོད་པ་ལ་ག་འདྲས་ཆགས་ཀྱི་རེད་བ། རང་བཙན་ཚོགས་ཆེན་ཚོགས་དེ་བོད་པའི་ནང་ལོགས་ཚོགས་དགོས་རེད། དེ་ང་ཚོ་རྒྱ་ནག་ལ་ཚོགས་ས་མེད་བ། ཚོགས་བཅུག་ན་ང་ཚོ་ཚོགས་དགོས་རེད་བ། བོད་པའི་སྤྱི་ཚོགས་ནང་ལ་ཚོགས་དགོས་དེ་ས་ཆ་དེ་ནི་ཁེ་ན་ཌ་རེད་མ་གཏོགས་བོད་མ་རེད། ད་དེ་ང་ཚོ་ཧ་གོ་དགོས་ར། དཔེར་ན་ཁ་སང་རང་བཙན་ཚོགས་ཆེན་འགྲོ་བ་ཡིན་ན་ས་ཆ་དེ་ཁེ་ན་ཌ་ས་ཆ་རྒྱལ་སྤྱི་གི་བོད་ས་ཆ་མ་རེད། ཡིན་ན་ཚོགས་སའི་སྤྱི་ཚོགས་དེ་བོད་པའི་སྤྱི་ཚོགས་རེད་མ་གཏོགས་ཚོགས་སའི་ས་ཆ་དེ་ཁེ་ན་ཌ་ས་ཆ་རེད། དེ་འདྲ་ཡིན་དུས་དེ་ཚོ་སྐད་ཆ་དེ་ཚོ་འདི་རེད་ད། སྐད་ཆ་དེ་ཚོ་ཞིབ་ཆ་མེད་པའི་སྐད་ཆ་རེད་ཡ། ཆོ་མེད་ཀྱི་སྐད་ཆ་དེ་ཚོ་དྲང་པོ་ལབ་ན་ད། སྤེན་པ་ཚེ་རིང་ཁ་སང་གིས་བཤད་འདུག་དེ་ཚོ་ཆོ་མེད་ཀྱི་སྐད་ཆ་དང་ཁོ་རང་ངའི་གདོང་པ་ཐུག་མ་སོང་ཐུག་ན་ངས་ཁ་ཐུག་ལབ་རེད། དེ་ཚོ་སྐད་ཆ་དེ་ཚོ། སྤེན་པ་ཚེ་རིང་འདྲ་བོ་ཡིན་ན་ཁོ་རང་ད་ཁོ་རང་སྡིངས་ཆ་ཅིག་ཡོད་ར། སྲིད་སྐྱོང་གི་མིང་ཡོད་སྡིངས་ཆ་ཡོད་དུས་ཁོ་འདྲ་མི་འདྲ་བཤད་འགྲོ་བསྡད་ཀྱི་འདུག་ཨ། ད་ཡིན་ན་ཁྱེད་མ་ཁོ་རང་དུས་ཚོད་ཅིག་ད་དུས་ཚོད་ཅིག་ལོ་ལྔ་ད་འདོད་ལོ་ལྔ་ཐོབ་ན་ཐོབ་ཟེར་ཁོ་རང་བཤད་དུས་ཚ་ས་ར། དེ་ང་རང་ཚོ་བསམ་ན་ཡ་ར། ཆོ་མེད་སྐད་ཆ་དེ་ཚོ་ར། དེ་ཚོ་ཚང་མ། ཁ་སང་འོ་འདི་འདྲ་ལབ་ཀྱི་འདུག་ས་ནང་ཁོང་ཅི་ཅི་ཅི་ནང་ཁོང་ད་ཆོས་ཅེས་མ་རེད། ད་མ་བུ་ད་ཀི་ཚང་བཀྲ་ཤིས་བདེ་ལེགས་བུ་རོ། ལྷ་རོམ་ཟེར་ཕོ་གསར་ཁོས་མི་1000་ལ་སྐད་ཆ་དྲིས་ནས་ཟེར་ད་ཅིག་ག་ཟེར། དེ་ལྷ་རོམ་ལས་ཀྱི་ལྷ་རོང་ན་ལྷ་རོང་ཅེས་དེ་ཚོ་ད་ཆོ་མེད་སྐད་འགྲོ་རེད། དེ་ཚོ་ཡིན་ན་རོ་ད་ང་ཚོ་མ་ཟེར་སྐད་ཆ་ན་རིག་པ་ཞེ་དྲག་ལ་ཡ་དེ་ར། མིའི་གྲངས་ཀ་རེ་བརྒྱབ་ཅེས་འོས་ཤོག་སྐད་ཆ་གྲངས་ཀ་བརྒྱབ་པ་ན་མདོ་སྨད་སྤྱི་འཐུས་ག་བ་སྐྱེ་ཡིན་མ་གཏོགས་བསམ་ན་ན་མདོ་སྨད་སྤྱི་འཐུས་ག་བ་སྐྱེ་ཡིན་པས་ར། མདོ་སྨད་ཀྱི་སྤྱི་འཐུས་ཀྱི་གྲངས་ཀ་མཐོ་ཤོས་དེ་དང་ནི་དབུས་གཙང་གི་དམའ་ཤོས་དེ་ཚོ་བྱས་པ་ཡིན་ན་ག་བ་ཁྱད་པར་ཤོད་ཀྱི་འདུག་བ་ནི། མི་གྲངས་ཐོག་ནས་བཤད་པ་ཡིན་ན་མདོ་སྨད་སྤྱི་འཐུས་10་རག་ཡག་ཡོད་ཁོ་ན་མ་རེད། སྐད་ཆ་དྲང་པོ་ཡིན་ད་ར། ད་ག་ནང་བཞིན་དཔེར་ན་ཆོས་བརྒྱུད་སྤྱི་འཐུས་ལ་ཅིག་ལྟ་དང་དགེ་ལུགས་གྲངས་ཀ་ཞེ་པོ་རག་གི་རེད། ཨ་ནི་ཡང་ཆོས་བརྒྱུད་གཞན་པ་ཚོ་དེ་ཉུང་ང་ཡོད། ཨ་ནི་ཡུ་རོབ་དང་ཨ་རི་ལ་ག་བ་སྐྱེ་ཡིན་པས་ཁྱེད་རང་ར། སོ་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 ད་ལྟའི་དུས་ཚོད་ལ་ང་ཚོ་ཅིག་གི་གྲངས་ཀ་དེ་ཞེ་པོ་ཞེ་པོ་གྲངས་ས་གལ་ཡོད་མ་རེད། ང་ཚོ་ད་ལྟའི་དུས་ཚོད་ལ་ང་ཚོ་གྲོས་ཚོགས་ག་འདྲས་ཅིག་ཚོགས་པ་ཡིན་ན་བསམ་བློ་བཏང་ས་དེ་བོད་མི་ས་ཡ་དྲུག་ལ་བསམ་བློ་བཏང་ཚོགས་དགོས་རེད་མ་གཏོགས་ བཙན་བྱོལ་ནང་གི་མི་འབའ་ར་སྒང་ལ་ཚོར་ཡ་མེད། བཙན་བྱོལ་ནང་མི་འབའ་ར་སྒང་ལ་ཚོར་ཡ་དེ་ག་རེ་ཟེར་ན་ང་ཚོ་ཡུ་རོབ་དང་ཨ་རི་དེ་ད་བཙན་བྱོལ་ནང་གི་མི་རང་ལ་གཞི་བཞག་ནས་བཀོད་དགོས་ར། དེ་མ་གཏོགས་ཆོལ་ཁ་དང་ཆོས་བརྒྱུད་ལབ་ཡ་དེ་ང་ཚོ་བོད་མི་ས་ཡ་དྲུག་གཞི་བཞག་ནས་བཀོད་དགོས་ར། དེ་ལྷ་རོང་ཁོ་རང་མགོ་ཚོས་ཀྱི་མི་འདུག་བ། དཀའ་ལས་ག་རེ་ཡོད་ལབ་ན་ང་ཚོ་བོད་པའི་སྤྱི་ཚོགས་ནང་དཀའ་ལས་ག་རེ་ཡོད་ཟེར་ན། རིགས་གཅིག་གིས་དེང་དུས་ཀྱི་སློབ་སྦྱོང་འདྲ་བོ་དེ་ཤེས་དུས་སྐབས་ལ་བོད་པའི་སྤྱི་ཚོགས་ཤེས་སོང་བསམ་བསམ་དང་དེ་ནོར་གོ་ར་ད། དེ་ཚོ་བོད་པའི་སྤྱི་ཚོགས་ནང་གི་གནས་སྟངས་ཤེས་ཀྱི་ཡོད་མ་རེད། དེང་དུས་སློབ་སྦྱོང་དེ་ཤེས། ཁོང་ཚོའི་གི་བརྟག་དཔྱད་བྱེད་སྟངས་ཚོ་དེང་དུས་ཀྱི་ལྟ་སྟངས་འདྲ་བོ་དེ་ཚོ་འདིའི་སྤོབས་པ་འདྲ་བོ་དེ་ཁྱི། ལག་ཁྱེར་འདྲ་བོ་དེ་ཁྱི། ཨ་ནི་མིང་ག་རེ་བཏགས་ཟེར་ན་གཞོན་བཏགས་ཀྱི་འདུག་ཡིན་ནའི་དེ་ཚོ་བོད་པའི་ནང་ལོགས་ཀྱི་གནས་སྟངས་དེ་ཤེས་ཀྱི་ཡོད་མ་རེད། ད་དེ་ཚོ་ཞན་ཆ་ཅིག་རེད། ད་དེ་ཚོ་ང་ཚོ་རྗེས་ལ་སྐད་བཤད་ཆོག་རེད། ང་ཚོའི་འཐབ་རྩོད་ཡིན་ག་ས། ཟེར་མཁན་མཁས་དབང་འཇམ་དབྱངས་ནོར་བུ། སྔོན་མ་སྤེན་པ་ཚེ་རིང་གིས་བོད་རྒྱ་ནག་ཅན་ཟེར་བ་སོང་། དེ་འཇམ་དབྱངས་ནོར་བུ་ཁྱེད་ཁོ་ཅིག་ལབ་ཡོད་མ་རེད། དེ་འཇམ་དབྱངས་ནོར་བུ་ཁ་སང་ངས་རང་བཙན་ཚོགས་ཆེན་སྐབས་སུ་གོ་རྒྱུ་གྲོང་བཏང་ནས་བཤད་ཡིན་པ། རང་བཙན་འཐབ་རྩོད་པོ་ས་རྒྱལ་སྤྱིའི་སྡིངས་ཆ་དང་སླེབས་ཐུབ་ན་ཡག་ད་སླེབས་ཀྱི་རེད། ག་ལེ་ག་ལེ་སླེབས་ཀྱི་རེད། རྣམ་པ་ཚོ་ཐུགས་ཁྲལ་མ་ཆགས། ཐུགས་ཁྲལ་མ་ཆགས། ཁོ་འདི་འདྲ་ད་མི་300་མ་ཟིན་ཞིག་འདུག་འདུག་ར། ཨ་ནི་ད་དེ་འདྲའི་འདྲ་བོ་ཞིག་ཡིན། རྣམ་པ་ཚོ་12་དང་40་རེད་ཤག་ཨ་ནི་ང་ཚོ་བཞག་བཞག་གོ་ར། ད་ང་གསང་སྤྱོད་ལོ་གཅིན་པ་ཞིག་བཏང་། གདོང་པ་ཆུ་བཤལ་ཞིག་བཏང་། ད་གནམ་གྲུ་ནང་ཡར་འཛུལ་གྲ་སྒྲིག་བྱེད་ན་མ་གཏོགས། ང་ཚོ་ཕ་གི་ད་ང་ཕ་གི་སླེབས་ཀྱི་ར། ང་ལྷོད་ལྷོད་ཆགས་འགྲོ་གི་དེ་ནི་ང་ཚོ་སྐད་ཆ་བཤད་ཡ་རག་གི་རེད་ཡ། ཨ་ནི་ད་གང་ལྟར་ད་ང་དེ་རིང་ཁེ་ན་ཌ་ཀྲོ་རོན་ཀྲོ་ནས་ཕལ་ཆེར་ངའི་ཐད་གཏོང་དེ་མཐའ་མ་ཆགས་ཀྱི་ཡོད་དུས། བློ་བཟང་བསྟན་འཛིན་གྱི་རང་བཙན་ཉི་མའི་སྨོན་ལམ་ཟེར་འདི་གལ་ཆེན་པོ་རེད། ད་ཁྱེད་རང་ཡག་པོ་ལབ་ཟེར་རོ། རྒྱ་གར་གྱི་མཁས་དབང་ཆེན་པོ་སྲིད་འཛིན་ཟུར་པ་ཨབ་དུལ་ཀ་ལམ་གྱིས་ག་རེ་གསུངས་ལབ་ན། རྨི་ལམ་འདི་ལ་གཉིས་ཡོད་རེད་ལབ་རེད་ཡ། ཉི་མའི་རྨི་ལམ་དང་མཚན་མོའི་རྨི་ལམ་ལ་གཉིས་ཡོད་རེད་ཟེར། མཚན་མོའི་རྨི་ལམ་འདི་འགྲུབ་ཀྱི་མ་རེད་ལབ་རེད། ཉི་མའི་རྨི་ལམ་འདི་འགྲུབ་ཀྱི་རེད་གསུངས་སོང་ཙང་། ཉིན་མོ་རྨི་ལམ་བཏང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ད་རོ། ཉིན་མོ་རྨི་ལམ་ཁ་ཅིག་ཉིན་མོ་རྨི་ལམ་བཏང་དུས་མིག་གདངས་ནས་བཏང་དགོས་རེད་བ། མིག་གདངས་ནས་རྨི་ལམ་བཏང་ཡ་ཞིག་ད་འདི་གལ་ཆེན་པོ་རེད་གསུངས་གོ་སོང་ཙང་། ཁྱེད་རང་ཡང་ཏག་ཏག་ལབ་སོང་། རང་བཙན་ཉི་མའི་རྨི་ལམ་ལབ་ཡ་ཞིག་ད་འདི་དཔེ་མི་སྲིད་པའི་ཚིག་ཡག་པོ་བདམས་ཤག་ཐུགས་རྗེ་ཆེ་གནང་ལབ་ཡ་ར། དེ་འདྲ་ཡིན་དུས་ད་ཀྲོ་རོན་ཀྲོ་གི་བོད་པ་ཚང་མ་ལ་ཐུགས་རྗེ་ཆེ་ལབ། དམིགས་བསལ་གྱིས་ད་ང་རང་གི་གནས་ཚང་ནོར་གླིང་ཟ་ཁང་གི་ཨ་ཕ་ལབ་ཀྱི་རེད། ཁ་ཤས་ཀྱིས་ཁ་སྤུ་ལབ་ཀྱི་རེད། ཁ་ཤས་ཀྱིས་ཚེ་དབང་སྟོབས་རྒྱལ་ལབ་ཀྱི་རེད། ཚེ་དབང་སྟོབས་རྒྱལ་བཟའ་མི་གཉིས་བུ་ཕྲུག་ཚང་མ་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ལབ། ད་ཁོ་ད་ལོ་གཅིག་པོ་མ་རེད། ང་སྔོན་མ་སླེབས་དུས་ང་ཁོའི་ནང་ལ་བསྡད་རེད། ད་ལོ་ཉི་མ་14་ཁོའི་ནང་བསྡད་རེད། སྔོན་མ་ཉི་མ་10་ཁོའི་ནང་བསྡད་རེད། ང་ཚེ་དབང་སྟོབས་རྒྱལ་འདྲ་བོ་ཡིན་ན་ཕ་ཡུལ་ཁ་ཁ། ཁོ་ཁྱུང་པོ་རེད་ཤག་ར། ང་ནི་ད་ཕ་ཡུལ་གང་ཞིག་ག་བ་ཡིན་མིན་ཧ་གོ་མེད་ར། བོད་པ་གཙང་མ་ཡིན་ར། ཨ་ནི་ཁོ་རང་གི་ཆོས་བརྒྱུད་འདྲ་བོ་བྱས་པ་ཡིན་ན་བོན་པོ་རེད་ཤག་ང་ནི་ད་དགེ་ལུགས་གཙང་མ་གཙང་རྐྱང་འདྲ་བོ་ཞིག་རེད། སོང་ཙང་ཆོས་བརྒྱུད་ཁ་ཁ་རེད་ཤག་ཕ་ཡུལ་ཁ་ཁ་རེད། ད་ཡིན་ན་ང་ཚོ་མི་རིགས་གཅིག་རེད། ཨ་ནི་ང་ཚོ་དྲ་རྒྱ་ནང་ཐུག་རྒྱུ་ཅིག་རེད། ཡིན་ནའི་ད་སྤུན་ཀྱག་དངོས་གནས་ལས་ཡག་ག་འདྲ་བོ་ཞིག་ང་ལ་བྱས་སོང་། སོང་ཙང་ཚེ་དབང་སྟོབས་རྒྱལ་རེད། ཁོ་རང་གི་ཨ་ཅག་ཞུ་སྐྱེ་དམན་ཞུ་དེ་བྱས་ཚང་མ་ལ་ཐུགས་རྗེ་ཆེ་བྱས། ངས་ལག་པ་གཉིས་ཐལ་མོ་སྦྱར་ཐུགས་རྗེ་ཆེ་ཞུ་ཡིན་ར། ཨ་ནི་གང་ལགས་འདྲ་བོ་འདི་གས་སྤྲི་གུ་ལེན་གྱི་ཡོད་མ་རེད། ད་སོ་སོ་སྤུ་གུ་འདྲ་ཞིག་ང་ཕ་གི་ནང་བསྡད་དགོས་ཁོང་ཚོ་ནང་ལ་ཡ། ཨ་ནི་ང་ནི་ཁོང་ཚོ་ནང་ལ་བསྡད་པ་ཙམ་རེད་མ་གཏོགས་ཁོང་ཚོ་ནང་ལས་ཀ་ནི་གས་བྱེད་ཀྱི་ཡོད་མ་རེད། ཉི་མ་ཉིན་གང་ཕྱི་ལོགས་འགྲོ་ཤག་དགོང་དག་ཁྱུག་ཙམ་གཉིད་ཅིག་ཁུག་ཞོགས་ཀས་ང་ཐོན་འགྲོ་གི་རེད། དེ་འདྲ་ཡིན་དུས་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། ཁོ་རང་པ་ཕ་ཚེ་དབང་སྟོབས་རྒྱལ་དང་ཁོ་རང་གི་སྐྱེ་དམན་གཉིས་དངོས་གནས་སྐུ་ཚེ་རིང་པོ་ནད་མེད་ཚེ་རིང་། སྐུ་ཚེ་རིང་པོ་ཡོང་བ་ཙམ་མ་ཡིན་པར་ནད་མེད་ཡོང་བའི་སྨོན་ལམ་དེ་ངས་རྒྱབ་ཀྱི་ཡོད། རྟག་པར་རྒྱབ་ཀྱི་ཡོད་ར། ཕལ་ཆེར་དཀོན་མཆོག་གིས་ཡིན་ན་ངོས་ལེན་བྱེད་ཀྱི་རེད་བསམ་གྱི་འདུག་སྟོན་པ་ཤཱཀྱ་ཐུབ་པས་ཡིན་ན་100%། ཚེ་དབང་སྟོབས་རྒྱལ་དང་ཁོ་རང་གི་ཨ་ཅག་གཉིས་ལ་ཏན་ཏན་ངས་བྱིན་རླབས་གནང་གི་རེད་བསམ་གྱི་འདུག་ར། ག་ཟེར་ན་མི་གསེར་ནང་བཞིན་ཞིག་འདུག་ཨ། མི་སེམས་པ་གསེར་ནང་བཞིན་ཞིག་འདུག་ཨ། ཨ་ནི་ང་ཚོ་ཡོད་ར། བཏང་སྙོམས་ས་གཞི་བྱམས་པའི་ཆུ་ལེན་ཞིང་། སྙིང་རྗེའི་ས་བོན་རྒྱུན་ཆད་མེད་པ་ལ། བྱང་སེམས་ལྗོན་ཤིང་རྫོགས་པའི་འབྲས་བུ་མཆོག་ཨ་ནི་ག་རེ། བྱང་སེམས་ལྗོན་ཤིང་རྫོགས་པའི་འབྲས་བུ་ཐམས་ཅད་མཁྱེན་པའི་ཞབས་ལ་གསོལ་བ་འདེབས་གསུངས་ལེ་རེད། བཏང་སྙོམས་ཀྱི་ས་གཞི་ལ་བྱམས་པའི་གི་ཆུ་བླུགས་པ་ཡིན་ན་ནི་སྙིང་རྗེ་གི་ས་བོན་སྐྱེ་གི་རེད། སྙིང་རྗེའི་ས་བོན་སྐྱེ་བ་ན་བྱང་ཆུབ་ཀྱི་སེམས་སྐྱེ་གི་རེད་གསུངས། འདི་ནང་བཞིན་ཞིག་ཁྱུང་པོ་འདྲ་བོ་ཡིན་ན་ཁོ་རང་བཟའ་མི་གཉིས་དཔེ་སེམས་པ་གསེར་ནང་བཞིན་ཞིག་འདུག་ར། ཨ་ནི་སྤྱི་པའི་དོན་ལ་ཧ་ལས་པའི་སེམས་ཤུགས་ཆེན་པོ་ཡོད་འདི་100%། སྟོན་པ་ཐུགས་རྗེ་ཅན་གྱིས་བྱིན་གྱིས་བརླབ་ཀྱི་རེད་བསམ་གི། ལྷ་ཆོས་སྐྱོང་སྲུང་མས་འཕྲོ་མཐུད་གནང་གི་རེད་བསམ་གི་འདུག་ལ། ངེད་ཀྱིས་དེ་ལྟར་ནང་བཞིན་འབོད་སྐུལ་བྱེད་ཀྱི་ཡོད་རེད་བ། དེ་ཁོ་ཚོ་བཟའ་མི་གཉིས་ལ་དངོས་གནས་ཐུགས་རྗེ་ཆེ་ཞེས་ཞུ་ཡིན། ད་ག་ནང་བཞིན་ད་ང་ལ་ནམ་རྒྱུན་རོགས་པ་བྱེད་བསྡད་མཁན། ཨ་ཅག་ཡེ་ཤེས་ལགས། ཨོ་རི་ས་ནས་ཕེབས་པའི་ཨ་ཅག་ཡེ་ཤེས་ལགས་ཡོད་རེད། ཁོ་རང་གི་ཁྱོ་ག་དེ་བསམ་ཡས་ལབ་ཀྱི་རེད། ཁོ་རང་སྔོན་མ་གནམ་གྲུ་གླིང་ཟུར་པ་རེད་ཤག་ཁོ་རང་གཉིས་ལ་ཐུགས་རྗེ་ཆེ་ལབ་ཡས་རེད། ད་ག་ནང་བཞིན་གྱི་ད་རྒན་ཕན་བདེ་ལགས་ཀྱི་ནང་མི་ཚོ་ལ་དངོས་གནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་འབའ་བ་སྐྱིད་སྡུག་རེད། སྡེ་དགེ་སྐྱིད་སྡུག་རེད། ད་ག་ནང་བཞིན་ད་ངས་གོང་ན་ཞུ་མིག་མངས་ལགས་རེད། འོ་ད་དམིགས་བསལ་གྱི་ཐུབ་བསྟན་ཡེ་ཤེས་ལགས། ཐུབ་བསྟན་ཡེ་ཤེས་ལགས་ང་ཚོ་སེ་ར་བྱེས་ཀྱི་གྲྭ་ཟུར་རེད། ཁོ་རང་ཕ་ཡུལ་སྨར་ཁམས་རེད། ང་དགོན་པ་དེ་དུས་ང་མཇལ་མ་མྱོང་ནས་ད། དྲ་རྒྱ་གི་ནང་ངོ་ཤེས་ཉི་མ་གཅིག་མར་ཉི་མ་གཉིས་མ་རྟག་པར་ར་ཅིག་ཁོའི་མོ་ཊ་ངའི་མཉམ་དུ་ད་ང་ག་བ་འགྲོ་འགྲོ་འགྲོ་ཞིག་རེད་སྙིང་རྗེ། ཁོ་རང་ལ་ཡང་སྤུ་གུ་གཅིག་སྙིང་རྗེ། སྤུ་གུ་དེ་ནད་པ་འདྲ་བོ་ཞིག་ཁོ་རང་སྤུ་གུ་ནད་པ་དེ་ཡིན་ན་ཅིག་གང་མགྱོགས་དྲག་ཡས་ད་གལ་སྲིད་སྨོན་ལམ་ཞུ་གི་ཡོད། ལྷ་ཆོས་སྐྱོང་སྲུང་མས་ཏན་ཏན་གྲོགས་གནང་རོགས་བྱེད། ང་ལ་གྲོགས་མི་དགོས་ར། ལྷ་ཆོས་སྐྱོང་སྲུང་མས་གལ་སྲིད་ང་ལ་གྲོགས་གནང་ཡ་འཆར་གཞི་འདྲ་ཡོད་ན་ཁོ་ངའི་ཚབ་དེ་ཡ་ནི་ཐུབ་བསྟན་ཡེ་ཤེས་སྤུ་གུ་གནང་རོགས་བྱེད་ཅེས་ཞུ་ཡས་ཡིན། ཨ་ནི་མཐུ་སྟོབས་ཀྱི་ནང་མི་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ཕལ་ཆེར་ལྷག་ཡོད་ན་ཨ་ནི་མི་ཤེས་རོ། ད་དེ་འདྲའི་འགྲོ་བཞིན་ས་རེད། ད་སུ་ལྷག་ཡིན་ན་ཨ་ནི། རང་བཙན་ཚོགས་ཆེན་ལས་ཀ་བྱེད་མཁན་མངའ་རིས་ཀྱི་མི་མང་པོ་ཞིག་འདུག་ཚང་མ་ལ་ཐུགས་རྗེ་ཆེ། རང་བཙན་ཚོགས་ཆེན་གྱི་ཚོགས་གཙོ་བློ་བཟང་མཁས་གྲུབ་ཐུགས་རྗེ་ཆེ། གཙོ་བོ་སྤྱི་འཐུས་རྣམ་པ་ཚོ། སྤྱི་འཐུས་རྣམ་པ་ཚོ་ལ་100%་ནུས་ཤུགས་མང་པོ་ཡོད་རེད། ཁོང་རྣམ་པ་ཚོ་ཐུགས་རྗེ་ཆེ། ཨ་ནི་ནིའུ་ཡོག་ནས་ཕེབས་པའི་ཁྱུང་ཆེན་བཀྲ་ཤིས་ལགས་སྔོན་མ་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཟུར་པ་རེད། བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཟུར་པ་རེད། ཁོ་རང་ལ་ཐུགས་རྗེ་ཆེ། ད་གང་ལྟར་ངའི་མིང་བཏོན་ན་མ་བཏོན་ན་གང་ཅི་ཚང་མ་ལ། གང་ཅི་ད་ང་ཀྲོ་རོན་ཊོ་ཐེངས་མ་གཉིས་སླེབས། གང་ལྟར་ཐེངས་མ་གཉིས་ཀ་ངའི་མི་ཚེ་ནང་བརྗེད་མི་རུང་བའི་གི་ད་དུས་ཚོད་ཅིག་ང་བཟོས་སོང་ར། དེ་ཚོ་ཚང་མ་ངེད་ཀྱི་ཤ་ཁྲག་གི་འབྲེལ་བའི་སྤུན་ཀྱག་རྩ་བ་ཉིད་ནས་མ་རེད། ད་ང་ཚོ་ར། མེད་ཡིན་པ་ཡིན་ན་ད་ང་ཚོ་དྲ་རྒྱ་ནང་ལ་ཡག་གི་ཞེས་མ་གི་བསམ་ཚུལ་མཐུན། མཚམས་མཚམས་བསམ་ཚུལ་མཐུན། མཚམས་མཚམས་ལྟ་བ་མཐུན། དེ་འདྲའི་ཅིག་ཐོག་ནས་སེམས་དང་སེམས་པ་མཐུན་ནས་ང་ཚོ་འཆམ་པོ་ཆགས་ཡིན་ཏེ་དངོས་གནས་ཧ་ལས་པའི་གི་རྒྱབ་སྐྱོར་ད་ལྟ་བར་དུ་བྱས་སོང་། ཁྱེད་རང་ཚོ་རྒྱབ་སྐྱོར་བྱེད་རྒྱུ་དེ་སོ་སོ་སེམས་པ་ནང་ལ་སྤོབས་པ་དང་ལོས་ཡིན། དེ་ལས་གལ་ཆེ་བ་ཅིག་སུ་འགན་ཁུར་ཅིག་ཚོར་བ་སླེབས་ཀྱི་ཡོད་དུས། སོ་སོ་ཡིན་ན་ག་ཚོད་ཐུབ་ཐུབ་ཀྱི་ད་ཅིག་གི་རྒྱུ་དཔལ་འབྱོར་དང་ངས་ཁོང་ཚོ་རོགས་པ་རྩ་བ་ཡིན་བྱེད་ཐུབ་མ་ང་ནི་སྤྲང་པོ་སྤྲང་རྐྱང་རེད་ར། ཡིན་ནའི་ད་དེ་འདྲས་ཀྱི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱི་སོ་སོ་ཡི་ད་ལྟ་བར་དུ་གོམ་པ་རྒྱག་ཡས་ད་ལྟ་ཐུབ་ཐུབ་ཀྱི་ཅིག་ད་ངེད་ཀྱི་མཇིང་པ་ག་ལ་མི་ཅིག་ཁྲིད་ར་བཞག་ནས་བསད་ན་མ་གཏོགས་གཞན་པ་སོ་སོ་ག་ཚོད་ཐུབ་ཐུབ་ཀྱི་གོམ་པ་རྒྱག་འབད་བརྩོན་བྱེད་ཀྱི་ཡིན་ཅེས་ཞུ། ད་ག་ནང་བཞིན་ད་ངོ་དེབ་ཀྱི་ཐད་གཏོང་ཡིན་ན་ཡུ་ཊུབ་ནས་ག་བ་ཡིན་ན་གཟིགས་མཁན་མང་པོ་ཅིག་ཡོད་བསྡད་པ་དེ་ཚོ་ལ་རྣམ་པ་ཚོ་ཐུགས་རྗེ་ཆེ། ད་གཙོ་བོ་དེ་རྒྱབ་ལོགས་ལ་གཙོ་བོ་དེ་ང་རང་པཱ་ལགས་ཨ་མ་ལགས་དང་ང་རང་རྒན། ང་རང་སེ་ར་གི་དཔེ་ཁྲིད་རྒན་ཁོང་རྣམ་པ་ཡོད། ད་གཙོ་བོ་ཁོང་རྣམ་པས་ཀྱིས་ང་ལ་ཡང་ཅིག་རྒྱབ་སྐྱོར་རོགས་མ་བྱེད་དགག་བྱ་རོགས་བྱེད་པ་ན་ང་དེ་ནས་ཡོང་མ་སོང་། ད་ངའི་པཱ་ལགས་ཨ་མ་ལགས་ཐུགས་རྗེ་ཆེ། ད་ག་ནང་བཞིན་ང་རང་ལ་ད་ཉིན་མཚན་དུས་རྟག་ཏུ་ཅིག་བཀའ་སློབ་གནང་སྟེ་ངའི་རྒན་གཙོ་བོ་ད་རྒན་ངག་དབང་སངས་རྒྱས་རྒྱུད་སྨད་མཁན་པོ་རེད། རྒན་ངག་དབང་སངས་རྒྱས་སྐུ་ཚེ་ཡུན་རིང་པོ་བརྟན་པ་དང་དེ་མཐར་གྲུབ་པའི་རྒྱལ་མཚན་ཡང་དགའ་ལྡན་ཁྲི་རིན་པོ་ཆེ་གི་གསེར་ཁྲི་ལ་ཕེབས་ཐུབ་པའི་སྨོན་ལམ། ཨ་ནི་ང་ཚོ་ད་དེ་འདྲའི་འགྲོ་བཞིན་བཞག་གིན་ཡོད་ར། ཨ་ནི་ཐུགས་རྗེ་ཆེ་གནང་། བོད་རྒྱལ་ལོ། ང་ཚོ་ད་ང་ཕ་ཡ་ས་ཆ་སླེབས་པ་ཡིན་ན་ཡང་སང་ཉིན་ནས་ཡང་ང་ཚོ་དུས་ཚོད་སྟོང་པ་རག་ན་ད་100%་ཨ་ནི་སྐད་ཆ་བཤད་ཀྱིན་ཡོད་ར། ཚེ་རིང་དབྱངས་སྐྱིད་ལགས་ཀྱིས་ཆོ་མི་འདུག་བྲིས། ད་ཆོ་མི་འདུག་ད་དེ་འདྲའི་འགྲོ་གི་རེད། ད་ག་རེ་བྲིས་ན་འགྲིག་གོ། ད་ཁྱེད་རང་ཚོ་མཆན་བྲིས་མཁན་ཞིག་འདུག་སེམས་ཁྲལ་ཅི་ཡང་མ་བྱེད་མེད་ཁྱེད་རང་ཚོ་ར། ང་ལ་སྡུག་ཅག་འགྲོ་གི་རེད། ང་རླུང་ལངས་ཀྱི་རེད། ཁྱེད་ཚོ་ངེད་ཀྱི་བཀག་གི་མ་བསམ་ག་རེ་བྲིས་ན་བྲིས་རྐྱང་བྱེད་རོགས་གྱིས་ར། ང་སྨྲ་བརྗོད་རང་དབང་རེད། སོ་སོ་ཚིག་སོ་སོ་བདག་པོ་རྒྱག་ཉན་གསུང་གི་མ་རེད། ཁྱེད་རང་ཚོ་སོ་བསམ་ན། ཁྱེད་རང་ཚོ་ང་ལ་སྡུག་ཅག་བྲིས་ཚར་བའི་རྗེས་ལ་ཉི་མ་གཅིག་གཉིས་རྗེས་ལ་བསམ་བློ་ན་ལང་རྒྱ་ཀློག་འགྲིག་འགྲིག་ཡོད་ན་འགྲིག་ཟླ་བ་གཅིག་རྗེས་ལ་ཀློག་འགྲིག་ན་འགྲིག་གོ་ར། འདི་ཚོ་བྲིས་མཁན་མང་ཆེ་ནི་མིང་རྫུན་མ་པར་རྫུན་མ་ཁོ་རང་ཚོ་ངོ་དེབ་སྒོ་རྒྱབ་རྒྱུ་མང་ཆེ་བོ་འདི་འདྲ་རེད། དྲང་པོ་ཞུ་བ་ཡིན་ན་འདི་ཚོ་ད་འདི་འདྲ་རེད་ར། ཚང་མ་ཐུགས་རྗེ་ཆེ་གནང་། ཨ་ནི་བོད་རྒྱལ་ལོ། ཡང་ང་ཚོ་རྗེས་མ་མཇལ་སྨོན་ལམ་ཡོད། ད་ང་གནམ་ཐང་ལ་ཡོད་རྣམ་པ་ཚོ། འདི་ཡན་ལ་གནམ་གྲུ་མང་པོ་ཞིག་ཅིག་གཟིགས་ཡ་ཁྱེད་རང་ཚོ།